གང་ཞིག་སྲས་མཆོག་རང་བཞིན་རི་རབ་ལ་ནི་མན་དཱ་ར་དང་ལ་ལྗོན་འོད་ཅན་དང་། ལྟེང་ཀ་ནོར་བུའི་འོད་ཀྱིས་མུན་པ་སེལ་མཛད་ས་འོག་གནས་པའི་ཀླུ་རྣམས་གང་ཡིན་དང་། གངས་ཅན་རི་ནི་སྤར་གྱི་རོ་བཞིན་རབ་ཏུ་དགའ་བའི་རིག་པ་འཛིན་པ་གང་ཡིན་པ། དེ་དག་ཐམས་ཅད་ཐར་པ་དམ་པའི་སྒོར་གྱུར་ཐུབ་པའི་གསུང་སྙན་ཅན་རྣམས་འདིར་བྱོན་ཞིག་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་སྐད་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་སྟོན་ཏོ། འོ་ད། ཐུང་ཐུང་ཅིག་ཡིན་ད། དུས་ཚོད་ཐུང་ཐུང་ཅིག་ལ་ད་འདི་ཚར་བྱས། ད་འདི་ནས་དེ་རིང་གི་རིགས་གསུམ་མངོན་སུམ་དགྱེས་པ་ཡི། ཤེས་རབ་ཕ་རོལ་ཕྱིན་རྫོགས་ཤོག་ཟེར་ད། དེ་གི་ད་སངས་རྒྱས་བཅོམ་ལྡན་འདས་ཐམས་ཅད་མཁྱེན་པ་ཡིན་པ་རེད་བ། ཐམས་ཅད་མཁྱེན་པ་ཟེར་བ་བྱེད་དུས་ཙམ་པ་ད་གང་ཟེར་གི་རེད། འཛིན་པ་མེད་པའི་ཐོག་ནས་ཐམས་ཅད་མཁྱེན་གྱི་ཡོད་རེད། ད་དེ་རེད་བ། ང་ཚོས་ད་ལྟ་དཔེར་ན་ངས་ཁ་སང་ཅིག་བཤད་དགོས་བསམ་བྱུང་། དེ་ནས་ཡང་དེ་ལུས་པ་རེད། ཁ་སང་བཤད་རྒྱུ་མ་བྱུང་། དཔེར་ན་ང་རང་ཚོས་འདི་ནས་ཕར་ད་དཔེར་ན་མངོན་ཤེས་ཡོད་མཁན་འདི་ཚོ་གིས་ཅིག་མངོན་ཤེས་བྱས། དཔེར་ན་འདི་ནས་འདི་ཁང་པ་ཕྱི་ལོགས་དེ་ལ་ག་རེ་ཡོད་མེད་ཚང་མ་མཁྱེན་གྱི་འདུག་བ། ང་ཚོས་ཤེས་ཀྱི་མི་འདུག་བ། དཔེར་ན་ཆ་བཞག་ན། ང་ཚོས་དཔེར་ན་འདིའི་ཁང་པ་ཕྱི་ལོགས་ལ་ཅིག་མི་ཅིག་ཡོད་ན་ད་རྩ་ནས་མཐོང་གི་མ་རེད་བ། དེ་རྩིག་པ་གིས་བཀག་བཞག་ཡོད་རེད་བ། རྩིག་པས་བཀག་ནས་མཐོང་གི་ཡོད་མ་རེད། ཨ་ནི་རྩིག་པ་མེད་ན་དེ་ནི་མཐོང་གི་རེད། དེ་འདྲའི་བྱས་ན་འོ་མི་ཅིག་ཡོང་གི་འདུག་མོ་ཊ་ཅིག་ཡོང་གི་འདུག་མི་དེ་འདི་འདྲས་བྱེད་ཀྱི་འདུག་མི་དེ་འདི་རེད་འདུག་དེ་རེད་མི་འདུག་ཟེར་དེ་ད་རྣམ་པ་འདྲ་པོ་དེ་སོ་སོ་ཕྱེ་ཤེས་ཀྱི་རེད་བ། མིག་གིས་མཐོང་གི་རེད་བ། ད་རྩིག་པ་དེ་འདུག་ཟེར་ནས་ཡོད་ན་རྩིག་པ་ཡོད་ན་འདྲ་ཡོལ་བ་ཅིག་ཡོད་ན་དེ་ནི་མཐོང་གི་མ་རེད་བ། དེ་ཡོལ་བ་བརྒྱབ་བཞག་དེ་མཐོང་གི་མ་རེད། ད་ཁོ་རང་དེ་ཁོ་རང་མཚན་ཉིད་རེད་བ། འགྲོ་སྟངས། ད་ང་རང་ཚོའི་འགྲོ་སྟངས་རེད་བ། ད་ཁོ་རང་ཚོས་དེ་ཉིད་མཁྱེན་པས། དེ་ཉིད་མཁྱེན་པ་ཟེར་གྱི་རེད་བ། ཐམས་ཅད་མཁྱེན་པ་ཟེར་གྱི་རེད་བ། དེ་ཉིད་མཁྱེན་པས་ཡོལ་བ་བརྒྱབ་མ་བརྒྱབ་ཡོད་མ་རེད། དཔེར་ན་ཡོལ་བ་བརྒྱབ་ནས་མ་མཁྱེན་པ་ཡོང་གི་མ་རེད། ཡོལ་བ་བརྒྱབ་བཞག་ན་དེ་མཐོང་གི་མི་འདུག་ཟེར་ན་དེ་ང་ཚོས་དེ་ཉིད་མ་མཁྱེན་པའི་རྟགས་རེད། དེ་ཉིད་མཁྱེན་པས་དེ་ནི་ཡོལ་བ་ག་ཚད་བརྒྱབ་ན་ཡོལ་བ་བརྒྱབ་མ་བརྒྱབ་ཁྱད་པར་ཁྱོན་མེད་པ་རེད། ག་རེ་རེད་ཟེར་ན་ཡོལ་བ་དེ་ཡོལ་བ་ལ་ཡོལ་བའི་འཛིན་པ་དེ་ཡོད་མ་རེད་བ། འདིར་ད། དོན་དག་དེ་ཐུག་འདུག་ཡོད་རེད། ཡོལ་བ་ལ་ཡོལ་བའི་འཛིན་པ་མེད་དུས་ཙམ་པ་ཡོལ་བས་བཀག་ཐུབ་ཀྱི་ཡོད་མ་རེད། ང་ཚོ་ལ་ཡོལ་བ་ལ་ཡོལ་བའི་འཛིན་པ་དེ་ཞེ་པོ་ཅིག་ཡོད་རེད་བ། བྱས་ཙང་འཛིན་པ་དེ་ཡོད་དུས་ཙམ་པ་དེ་བཀག་འགྲོ་གི་ཡོད་རེད། ད་འདི་རེད། གནད་འགག་དེ་ག་རེད། ལས་སླ་པོ་ཞེ་པོ་ཅིག་རེད་འདུག་བ། བསམ་བློ་བཏང་ན་ཧ་གོ་ཡ་ཅིག་རེད་འདུག་བ། ང་ཚོའི་རྩིག་པས་བཀག་བསྡད་ཀྱི་འདུག་བ། རྩིག་པས་འདུག་ཟེར་ནས་བཀག་ནས་དེ་ཁྱོན་མཐོང་གི་མི་འདུག་བ། ག་རེ་ཟེར་ན་རྩིག་པ་དེ་བདེན་པར་གྲུབ་པ་འཛིན་ནས་ཡོད་རེད་བ། ང་ཚོས། བདེན་པར་གྲུབ་པ་རེད། རྩིག་པ་རེད། རྩིག་པ་ལ་ཞེང་ཁ་འདི་ག་ཙམ་ཡོད་རེད། ཨི་ཊ་འདི་ག་ཙམ་ཅིག་བརྒྱབ་ཡོད་རེད། དེ་ལ་ཀོང་ཀྲིཊ་ཟེར་གྱི་རེད་བ། ང་རང་ཚོས་ད་སི་མེན་འདི་ག་ཙམ་བླུགས་ཡོད་རེད། ལྕགས་འདི་ག་ཙམ་བཏང་ཡོད་རེད། དཔེ་ཁོ་རང་དཔེ་མཁྲེགས་པ་ཀོང་ཀྲིཊ་འདི་འདྲ་ཅིག་བཟོས་ཡོད་རེད་ཟེར་ནས་བཤད་ཀྱི་རེད་བ། ད་དཔེ་བདེན་པར་གྲུབ་དང་ཡིན་དང་མིན་གྱི་ཁྱོན་ནས་སྐད་ཆ་ཡོད་མ་རེད་བ། བྱས་ཙང་དེ་འདྲའི་གི་བདེན་པར་འཛིན་པ་ཞིག་ཡོད་དུས་ཙམ་པ་དེ་མཐོང་གི་ཡོད་མ་རེད། རྩིག་པས་བཀག་ནས། དེ་ག་ནང་བཞིན་གྱི་རྩིག་པས་བཀག་ནས་ཨ་ནི་ང་ཚོ་འགྲོ་ཡི་ཐུབ་ཀྱི་ཡོད་མ་རེད། སྒོ་ཅིག་ཡིན། སྒོ་ཟེར་བྱས་ཨི་ཁུང་ཅིག་ཕུག་བྱས་གྲུ་བཞི་ཅིག་བཟོས་བྱས་དེ་དེའི་ནང་ནས་འགྲོ་ན་མ་གཏོགས། རྩིག་པའི་ནང་ནས་མར་འགྲོ་བཞག་ན་འགྲིག་གི་ཡོད་མ་རེད། རྩིག་པའི་ནང་ནས་འགྲོ་ག་བྱས་དུས་བྱས་ན་སྒོ་དེ་ཏོག་ཙམ་སྒོ་ཆག་འགྲོ་གི་རེད་བ། རེད་བ། སྒོ་ཆག་འགྲོ་གི་རེད་བ། དེ་རྩིག་པ་མཉམ་པོ་རྒྱག་རེས་རྒྱག་གི་དེ་རྩིག་པ་ལ་སྙེག་བཀོད་འགྲོ་བཞག་ན་རང་ཕམ་འགྲོ་གི་རེད། རྩིག་པ་ཁེ་འགྲོ་གི་རེད་བ། རྩིག་པའི་དེ་མཁྲེགས་པ་ཞེ་པོ་ཡོད་རེད། མགོ་བརྡུངས་ན་མགོ་ཆག་གི་རེད་བ། ང་ཚོ་མགོ་ཆག་འགྲོ་གི་རེད་བ། དེ་འདྲའི་མཁྲེགས་པ་ཡོད་རེད། འཛིན་པ་དེ་ག་ཚོད་ཆེན་པོ་ཡོད་རེད། འཛིན་པ་དེ་ཕར་བྲོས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 ་ནས་སྒོམ་ཡག་པོ་བརྒྱབ་ནས་འཛིན་པ་དེ་ཕར་མེད་པ་བཟོས་ན་ཉི་མ་གཅིག་རྩིག་པ་ཟང་ཐལ་འགྲོ་ཆོག་ཆོག་ཡོད་རེད། རྩིག་པ་ག་ག་གི་བྱེད་ཀྱི་མ་རེད། རྩིག་པས་གནོད་ཀྱི་མ་རེད། རེད་བ། རྩིག་པས་གནོད་ཀྱི་མ་རེད། རྩིག་པ་འདི་གང་བྱེད། རྩིག་པ་འདི་བཞག་བྱེད། རྩིག་པའི་ནང་ནས་ཕར་གོམ་པ་རྒྱག་ག་ལེ་བྱས་འགྲོ་ཆོག་ག་སྒོ་དགོས་མ་རེད། སྒེའུ་ཁུང་དགོས་མ་རེད། ཁོ་ལ་ག་ཡི་དགོས་མ་རེད། ཁོ་ཤ་ར་ར་འགྲོ་ཆོག་རེད། དེ་ག་རེ་ཟེར་ན་འཛིན་པ་དེ་མེད་པ་ཆགས་འགྲོ་གི་རེད་བ། འཛིན་པ་དེ་མར་ཆུང་ནས་འགྲོ་དུས་དེ་འགྲིག་ཚར་རེད། ཟང་ཐལ་འགྲོ་ཆོག་རེད། རྩིག་པ་ཡོད་གི་ཡོད་གི་ལ་འགྲོ་ཟང་ཐལ་འགྲོ་ཆོག་གི་རེད། སྔ་མ་འདི་ནཱ་ལེནྡྲ་ལ་ད་ལྟ་སྨྲི་ཏི་ཛྙཱ་ན་ཟེར་ཁོང་གིས་དེ་ནས་ཅིག་ད་དགེ་འདུན་ནང་ལ་བཞུགས་དུས་ཆང་འཐུང་ནས། སྨྲི་ཏི་ཛྙཱ་ནས་ཆང་འཐུང་གི་ཡོད། སྨྲི་ཏི་ཡིན་པ་ཡོད། སྨྲི་ཏི་རེད་ཕལ་ཆེར། སྨྲི་ཏི་ཟེར་ནས་པཎ་ཆེན་ཆེན་པོ་ཅིག་ཡོད་རེད་པ། པཎ་ཆེན་སྨྲི་ཏི་ཟེར། སྨྲི་ཏི་ཡིན་པ་ཡོད། དེ་གི་ཆང་ཅིག་མཆོད་ཀྱི་ཡོད་པའི་རྣམ་པ་འདྲ་པོ་གནང་རེད། ད་དེ་གྲུབ་རྟགས་སྟོན་དགོས་ཡ་དོན་དག་ལ། སྐུ་ཆོས་འོག་ལ། སྐུ་ཆོས་ཀྱི་འོག་ལ་འདུག་ཟེར་ཆང་གི་བུམ་པ་ཅིག་བསྣམས་ནས་ཆང་ཏོག་ཏོག་འཐུང་གི་ཡོད་པའི་རྣམ་པ་འདྲ་པོ་གནང་ནས། དེ་ནས་རྦད་དེ་དགེ་བསྐོས་ཡོང་ནས། ཁོ་རང་ཚོ་ད་དུས་ཡོད་རེད་པ། ད་ནཱ་ལེནྡྲ་ལ་མཁས་པ་མང་པོ་གྲྭ་པ་ད་བསམ་གྱིས་མི་ཁྱབ་པའི་མང་པོ་ཡོད་རེད། སྟོང་ཕྲག་མང་པོ། སྟོང་ཕྲག་10 11 10 20 30་ཡོད་མ་འགྲོ་བ་དེ་འདྲ་མང་པོ་ཡོད། ད་དེ་དགེ་བསྐོས་ཡོད་རེད་པ། དགེ་བསྐོས་ཀྱིས་མཐོང་ནས་ད་ནི་བརྡུངས་ནས། པཎ་ཆེན་སྨྲི་ཏི་ལ་ད་འདྲས་ཀྱི་ཆང་འཐུང་ནས་དཔེ་སྲིད་དོ་མེད་ཟེར། ཨ་ནི་དེད་ནས་ནི་བརྡུང་ཤག་བརྡུངས་ནས་དེད་ཤག་བཏང་། སྒོ་ཕྱི་ལོགས་ལ་ཕུད་པ་རེད། ཕུད་དུས་ཙམ་པ་ཁོང་བྲོས་ནས་ཕེབས་ཁ་བྱས་ནས་ སྒོ་ནས་མར་མ་ཕེབས་པ་བྱས་རྩིག་པའི་ནང་ནས་ཡར་བྱོན། རྩིག་པའི་ནང་ནས་ཤར་རྒྱག་ཕར་ཟངས་ཐལ་ལ་ཕྱི་ལོགས་ལ་ཕེབས་ནས་འོ་དེ་གྲུབ་རྟགས་སྟོན་པ་རེད་བ། འོ་དེ་ཁོ་རང་མ་གཞི་གྲུབ་རྟགས་བསྟན་དགོས་ཡག་གི་དོན་དག་ལ། དེའི་དོན་དག་ལ་ཆང་བཞེས་པ་རེད་བ། མ་ནི་ཆང་མ་འཐུང་ན་ཕུད་མཁན་ཡོད་མ་རེད་བ། བྱས་ཙང་ད་ཆང་འཐུང་ནས་སྤྱོད་པ་ཉེས་པོ་ཅིག་བྱས་བཞག་ན་དེ་ནི་དགེ་བསྐོས་ཡོང་ནས་ཕུད་བཞག་གི་ཡོད་རེད། དེ་དུས་ཁོང་དེ་སྟོན་དགོས་ཀྱི་ཡོད་རེད་བ། གྲུབ་རྟགས་སྟོན་དགོས་ཀྱི་ཡོད་རེད། དེའི་དོན་དག་ལ་ཆང་འཐུང་ནས་བྱས་དུས་དེ་ནི་དགེ་བསྐོས་རྩིག་པ་ཟ་ནས་དགེ་བསྐོས་ཀྱི་དེ་ཡོང་དུས་ཙམ་པ་དེ་ནི་ཁོང་གི་རྩིག་པའི་ནང་ནས་མར་ཐོན་འདུག་བ། རྩིག་པ་ཟངས་ཐལ་བྱས་ནས། ཟངས་ཐལ་བྱས་ནས་རྩིག་པའི་ནང་ནས་མར་ཐོན། ང་ཚོ་ལ་རྩིག་པའི་ནང་ནས་འགྲོ་ཤེས་མ་རེད་བ། དེ་རྩིག་པ་ལ་འཛིན་པ་མེད་ན། སྒོམ་ཉམས་ལེན་བྱས་ནས་རྟོགས་པ་མཐོན་པོ་རེད་ན་རྩིག་པ་ལ་འཛིན་པ་ཡོད་མ་རེད་བ། རྩིག་པ་ལ་རྩིག་པར་འཛིན་པའི་འཛིན་པ་དེ་ཡོད་མ་རེད། ཡོ་ལ་ལ་ཡོ་ལར་འཛིན་པའི་འཛིན་པ་ཡོད་མ་རེད། བྱས་ཙང་འཛིན་པ་མེད་དུས་ཁོ་ཟངས་ཐལ་འགྲོ་བ། རི། ད་དཔེར་ན་འདི་ནི་བ་གླང་རུ་ལུང་བསྟན་གྱི་རི་དེ་ལ་རིར་འཛིན་པའི་འཛིན་པ་ཡོད་མ་རེད། དེའི་རྒྱབ་དེ་ལ་གྲོང་པ་མང་པོ་ཡོད་རེད་བ། དེ་ཚང་མ་མཐོང་གི་རེད། འདི་ནི་བ་བལྟས་དེ་ན་ཆ་ཚང་མཐོང་གི་རེད། གྲོང་པ་དེ་ཚོ་གང་བྱེད་ཀྱི་འདུག་ག་རེ་བྱེད་ཀྱི་མི་འདུག་དེ་མ་ཚད་ད་གྲོང་པའི་ནང་ལ་གང་བྱེད་ཀྱི་ན་ཁང་པའི་ནང་ལ་ཡི་ཆ་ཚང་མཐོང་གི་རེད། གང་བྱེད་ཀྱི་འདུག་ག་རེ་བྱེད་ཀྱི་མི་འདུག་སྐད་ཆ་ག་རེ་བཤད་ཀྱི་འདུག་ག་རེ་བཤད་ཀྱི་མི་འདུག་འདི་ཡོད་པ། ག་རེ་ཟ། ཅི་ཟ། སངས་རྒྱས་འོད་དཔག་མེད་ཀྱི་དེ་ད་ལྟ། མཁྱེན་པའི་དེ་ལ་ཅིག་མཁྱེན་པ་ལ་ཡ། ཅི་ཞུ་དུས་ཙམ་པ་ཅི་ཟ། བསྟོད་པ་འདྲ་པོ་ཞུ་དུས་ཙམ་པ་ཅིག་ཞུ་གི་འདུག་བ། ག་རེ་ཟེར་ཟ། ད་གང་ལྟར་འདི་ན་འདི་བདེ་སྨོན་ནང་འདུག་བ། སངས་རྒྱས་བཅོམ་ལྡན་འདས་ང་རང་ཚོས་སྐད་ཆ་བཤད་ཚད་ཚང་མ་གོ་གི་རེད་ཟེར་ཡ་ཅིག་དང་། ང་ཚོས་གང་སེམས་ལ་བསམ་ཚད་ཚང་མ་མཁྱེན་གྱི་རེད་ཟེར། བྱེད་དུས་ཀུན་མཁྱེན་འོད་དཔག་མེད་ལ་ཕྱག་འཚལ་ལོ་ཟེར་འདུག་བ། འོ་དེ་ན། འོ་དེ་ནི་དེ་ཚིག་འདི་དྲན་གྱི་མི་འདུག་སྟེ། འོ་དེ་འདྲ་འདུག་བ། འོ་དེ་ཀུན་མཁྱེན་འོད་དཔག་མེད་ལ་ཕྱག་འཚལ་ལོ་ཟེར། འོད་དཔག་མེད་ཀྱིས་ཚང་མ་མཁྱེན་གྱི་རེད་ཟེར་ཏེ། དཔེ་འོད་དཔག་མེད་ཁོ་རང་ལ་མི་རི་ཀལ་འདྲ་པོ་མེ་ཇིག་འདྲ་པོ་ཞེ་པོ་ཅིག་ཡོད་ནི་དཔེ་མི་ཅིག་བའི་ནོ་ཀུ་ལར་འདྲ་པོ་ཅིག་མ་འདྲ་བ་འདྲ་པོ་ཞེ་པོ་ཅིག་ནི་དེ་ཕར་རིའི་རྒྱལ་ཐང་ཐག་རིང་པོ་ཞེ་པོ་དེ་འདྲ་མཐོང་ཡག་ཅིག་གི་མེ་ཤིན་འདྲ་ཆེན་པོ་ཞིག་བཙུགས་ནས་ལྟ་གི་ཡོད་པ་འདྲ་པོ་མ་རེད་བ། ཁོ་ཐམས་ཅད་མཁྱེན་པས་མཁྱེན་འགྲོ་གི་ཡོད། ཐམས་ཅད་མཁྱེན་པ་ཟེར་ཡ་དེ་གི་ཐམས་ཅད་མཁྱེན་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད། འོ་དེ་ངས་དེ་བཤད་གི་ཡོད། རིགས་གསུམ་མངོན་སུམ་བགྱིས་པ་ཡིས་ཟེར་ཡ་དེ་དེ་རེད་བ། འདས་མ་འོངས་ད་ལྟ་དུས་གསུམ་དེ་རིག་འགྲོ་གི་རེད་ཟེར། རིག་པ་གསུམ། དེ་ག་ནང་བཞིན་གྱི་ཕྱོགས་བཅུ་ཚང་མ་མཐོང་འགྲོ་གི་རེད། དུས་གཅིག་ལ། མི་ཚང་མས་ཀྱི་སེམས་པ་བསམ་བློ་དབང་པོ་མོས་པ་ཁམས་ཚང་མ་གཟིགས་ཀྱི་རེད་ཟེར། རི་དང་ཡོ་ལ་དང་དེ་འདྲས་ཀྱི་ཁྱོན་ནས་ཆོད་ཀྱི་མ་རེད། ཌི་སི་ཊེན་སི་གི་ག་གེ་གནོད་ཀྱི་མ་རེད། ང་ཚོའི་ཌི་སི་ཊེན་སི་གི་གནོད་ཀྱི་ཡོད་རེད། དཔེ་ཆ་གི་ཉན་དགོས་ན་ཐག་རིང་པོ་ཅིག་ཡོད་ན་ཌི་སི་ཊེན་སི་དེ་རྩ་ནས་གོ་གི་མི་འདུག་བ། རྩ་ལ་ཤོག་དང་དང་པོ་ཚུར་ཤོག་དང་ང་གོ་གི་མི་འདུག་ཟེར་གི་རེད་བ། ཚུར་ཤོག་དང་ཟེར་སྐད་ཆ་དེ་ཟེར་གི་རེད་བ། དེ་གོ་གི་མ་རེད་བ། ཐག་རིང་པོ་ཡོད་ན་ཌི་སི་ཊེན་སི་ཡོད་ན་གོ་གི་མི་འདུག་བ། ད་ཀི་ལོ་མི་ཊར་1་འགྲོ་ན་སྐད་ག་ཚད་བརྒྱབ་ན་གོ་གི་མ་རེད་བ། ཁྱོན་ནས་གོ་གི་མ་རེད་བ། དེ་ཌི་སི་ཊེན་སི་དེ་ག་རེ་རེད། ཌི་སི་ཊེན་སི་གི་དེ་ནི་གོ་ཡ་མེད་པ་ག་རེ་རེད། དཔེར་ན་ཐག་རིང་པོ་ཕྱིན་ན་གོ་ཡ་མེད་པའི་རྒྱུ་མཚན་ག་རེ་རེད། ང་ཚོའི་རྒྱུ་མཚན་ག་ཡོད་མ་རེད། དེ་ཐག་རིང་པོ་ཕྱིན་རེད། དེ་གོ་གི་མ་རེད་བ། དེ་དེ་ག་རེད་ཟེར་གཅིག་མ་གཏོགས་ག་ཡོད་མ་རེད་བ། འདི་དངོས་གནས་བྱས་ན་འཛིན་པ་འདི་གི་བྱས་ནས་གོ་གི་ཡོད་མ་རེད། འཛིན་པ་འདི་གི། ཌི་སི་ཊེན་སི་ལ་འཛིན་པ་ཡོད་རེད་བ། འཛིན་པ། དཔེར་ན་གཅིག་ཀི་ལོ་མི་ཊར་1་ཟེར་ཡ་འདྲ་པོ། འདོམ་གང་ཟེར་ཡ་འདྲ་པོ། དེ་ནི་སོར་གང་ཟེར་ཡ་འདྲ་པོ། མཐོ་གང་ཟེར་ཡ། ཁྲུ་གང་ཟེར་ཡ་འདྲ་པོ། དེ་འདྲའི་གི་པ། མངོན་པའི་ནང་གསུངས་བཞག་པ་ནང་བཞིན་གྱི་དེ་ནི་ཁྲུ་བརྒྱད་ཅི་ཟེར། སོར་མོ་ཅི་ཟེར། སོར་མོ་དང་ཁྲུ་དང་དེ་ནི་འདོམ་དང་དེ་འདྲའི་གི་སྦྱར་ནས་ཡོང་དུས་ཙམ་པ་ད་ཀི་ལོ་མི་ཊར་འདྲ་པོ་ཅིག་ང་རང་ཚོའི་བྷི་རི་ཊིཤ་ཁོ་རང་ལུགས་སྲོལ་ཅན་ཅིག་དེ་ནི་མ་ཅིག་མང་པོ་ཅིག་སྤྱད་འདུག་བ། དེ་འདྲ་པོ་ཅན་ད་གང་ལྟར་ཅིག་གི་ག་རེ་ཟེར་དེ་ཅིག་སེན་ཟེར་ད་ཅིག་མི་ཊར་ཆུང་ཆུང་དེ་འདྲ་བརྩི་ཡ་འདུག་བ། དེ་ཚོ་བརྩི། དེ་ནི་མི་ཊར་བརྩི་གི་མེད་འགྲོ་བ། མི་ཊར་བརྩི་གི་ཡོད་ན་ཡར་ཌི་ཡིན་ན་ཅིག་ཟེར་གི་འདུག་བ། བྷི་རི་ཊིཤ་དབྱིན་ཇིའི་ཡར་ཌི་ཡིན་ན་ཅིག་ཟེར་གི་འདུག་ད་ཨ་མི་རི་ཀའི་མི་ཊར་ཡིན་ན་ཅིག་ད་དེ་འདྲའི་དེ་འདྲའི་ཅིག་བརྩིས་ནས་དེ་ཐག་པ་ཁུར་ནས་དེ་འདྲ་ཅིག་རྩིས་བརྒྱབ་ཡོང་དུས་དེ་ནི་དེ་ཚོ་འཛིན་པ་རེད་བ། ད་དེ་ཡར་ཌི་1་ཟེར། དེ་ནི་དེ་ལ་མི་ཊར་1། དེ་ནི་མི་ཊར་2། མི་ཊར་3་ཟེར་ཨ་མི་རི་ཀའི་ད་དེང་སང་དེ་འདྲའི་ཅིག་བརྩིས་ཡོང་དེ་དེ་འཛིན་པ་ཞེ་པོ་ཅིག་ཡོད་རེད་བ། མི་ཊར་ལ་མི་ཊར་གྱི་འཛིན་པ། ཕིཊ་ལ་ཕིཊ་གྱི་འཛིན་པ། ཨ་ནི་གཅིག་གི་ཡོད་རེད་བ། ད་གཅིག་དཔེར་ན་གཅིག་སེན་ཊི་མི་ཊར་ཟེར་ཡ་འདྲ་པོ་དང་དེ་ཚོ་ལ་འཛིན་པ་རེ་རེ། དེ་ནི་ཕར་བྱས་ནས་ཀི་ལོ་མི་ཊར། དེ་ནི་ཕར་བྱས་ནས་གི་དེ་ནི་འདྲ་མིང་རིང་དུ་རིང་དུ་ག་མའིལ་ཟེར་འདུག་བ། དེ་སྔ་མ་འོ་དེ་མའིལ། ད་དེ་ཚོ་ཚང་མ་བརྩི་ཡོང་དེ་ཚོ་ཚང་མ་ལ་འཛིན་པ་རེ་རེ་ཞུགས་ནས་ཡོད་རེད་བ། འཛིན་པ་དེ་གི་བྱས་ནས་དེ་གོ་གི་ཡོད་མ་རེད། ད་ཐག་རིང་པོ་རེད། ད་གོ་གི་མ་རེད་ཟེར། ཐག་རིང་པོ་རེད་གོ་གི་མ་རེད་ཟེར། ད་དེ་རེད་བ། ཐག་ཉེ་པོ་དེ་གོ་གི་རེད། ཐག་རིང་པོ་གོ་གི་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཐམས་ཅད་མཁྱེན་པ་གི་ག་རེ་ཅིག་རིང་ཐུང་ཁྱོན་ནས་ཡོད་མ་རེད། ཚང་མ་གསན་གྱི་ཡོད་རེད། ཐུང་དྲགས་ནས་དཔེ་ཨམ་ཅོག་ཚ་པོ་དེ་མ་ཡིན་པ། རིང་དྲགས་ནས་མི་གོ་བ་དེ་འདྲ་ཡོད་མ་རེད། དེ་ག་ནང་བཞིན་རེད། ཁོང་རང་ཚོ་གི་ཡང་སྐུ་གསུང་ཐུགས་ཀྱི་ཡོན་ཏན་ཆ་ཤས། ཡོན་ཏན་གྱི་ཆ་ཤས་ལ་བཀའ་ཆོས་གནང་དུས་ཙམ་པ་ང་ཚོ་ནང་བཞིན་འདི་ཁ་ལ་གཅིག་རྡོག་རྡོག་ཅིག་བཏགས་ནས་སྐད་རྒྱག་དགོས་ཀྱི་ཡོད་མ་རེད། ཁྱོན་ནས་ཡོད་མ་རེད། ཁྱོན་ནས་གསུང་དགོས། ཁོང་རང་ཞེས་སྐུ་མདུན་རང་ལ་བསྡད་ན་ཨམ་ཅོག་ཚ་བའི་གི་དེ་ཡོད་མ་རེད། ཐག་རིང་པོ་ལ་ཕྱིན་ནས་པའི་ཀི་ལོ་མི་ཊར་མང་པོའི་རྗེས་ལ་ཉན་བསྡད་ན་བཀའ་ཆོས་གནང་དགོས་ཡ་གི་གདུལ་བྱ་དེ་ཡིན་ན་གདུལ་བྱ་དེ་གི་ཏག་ཏག་གོ་འགྲོ་གི་ཡོད་རེད། དེ་ལ་ཁྱོན་ནས་གསུང་ཐག་རིང་དྲགས་ནས་གསུང་མ་གོ་བ་ཡོད་མ་རེད། ཐག་ཉེ་དྲགས་ནས་ཨམ་ཅོག་ཚ་ནས་དེང་སང་གི་དེ་ལའུ་ཌི་སི་པི་ཀར་ཆེན་པོ་དེ་ཚོ་ལ་ཁ་སང་ཁ་ཉིན་དེ་ཁྱེད་རང་ཚོ་དེ་ཀོམ་པི་ལེན་བྱེད་ཀྱི་འདུག་བ། དེ་ཁྱེད་རང་ཚོ་དབྱངས་འཐེན་ནས་དབྱངས་འཐེན་དུས་སྐད་ཞེ་པོ་རྒྱག་ཨམ་ཅོག་ཚ་གི་འདུག་ཟེར་ཀོམ་པི་ལེན་བྱེད་ཆོག་གི་རེད་ཟེར་ལབ་པ་རེད་བ། ངས་བྱས་ཙང་དེ་ཀོམ་པི་ལེན་འདི་ཡོད། ཁྱེད་ཚོ་སྐད་ཞེ་པོ་རྒྱག་ང་ཚོ་ཨམ་ཅོག་ཚ་གི་འདུག་ཟེར་ཀོམ་པི་ལེན་སླེབས་སོང་ང་རྩ་ལ། འོ་དེ་འདྲས་རེད། དེ་ཁྱེད་རང་ཚོ་ལའུ་ཌི་སི་པི་ཀར་རྩ་དེ་བ་དེ་དུས་ཨམ་ཅོག་ཚ་པོ་ཞེ་པོ་འདུག་ཟེར་གྱི་འདུག་བ། དེ་འདྲས་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་འདི་ཨམ་ཅོག་ཚ་པོ་ཁྱོན་ནས་མེད་པ། ཐག་རིང་པོ་ལ་ཕྱིན་ནས་གོ་རྒྱུ་མེད་པ་དེ་འདྲས་མ་ཡིན་པ། དཔེ་མི་སྲིད་ཀྱི་སྙན་ལ་འཇེབས་པ་ཨམ་ཅོག་ལ་འགྲོ་བ་དེ་འདྲས་ཡོད་ཟེར་རེད། ད་དེ་ཚོ་ཚང་མ་གཅིག་ཟེར་ན་སངས་རྒྱས་ཀྱི་རྫུ་འཕྲུལ་ཟེར་ནས་དཔེ་ཞེ་པོ་རེད་ཟེར་བ་རེད་དེ། ཕྱོགས་གཅིག་ནས་ག་ཡེ་མ་རེད། སངས་རྒྱས་ཀྱི་ཐུགས་ལ་ག་རེ་ཡོད་རེད་ཟེར་ན་འཛིན་པ་ཡོད་མ་རེད། འཛིན་པ་མེད་ན་འོ་ད་དེ་སྐྱོན་ཚང་མ་བྲལ་འགྲོ་གི་ཡོད་རེད། ཡོན་ཏན་ཚང་མ་ལྡན་ཡོང་གི་ཡོད་རེད། རང་བཞིན་གྱིས་ཨོ་ཊོ་མེ་ཊིག་ཨོ་ཊོ་མེ་ཊིག་རེད། ད་དེ་གོ་རེད་བ། ད་དེ་དེ་འདྲས་རེད། ད་ད་ལྟ་ང་རང་ཚོ་གི་སྐྱོན་ཡོད་རིགས་ཡོད་ཚད་དེ་ག་ནས་ཡོང་བ་རེད་ཟེར་ན་འཛིན་པ་དེ་ནས་ཡོང་གི་ཡོད་མ་རེད། འཛིན་པ་དེ་གིས་བྱས་ནས་དེ་ནི་གོ་གི་ཡོད་མ་རེད། འཛིན་པ་དེ་གིས་བྱས་ནས་མཐོང་གི་ཡོད་མ་རེད། འཛིན་པ་དེ་གིས་བྱས་ནས་ནོར་འགྲོ་གི་ཡོད་རེད། མཐོང་ན་ཡང་མཐོང་བ་དེ་ནོར་འགྲོ་གི་ཡོད་རེད། བུ་ལ་བལྟས་ནས་བུ་མོ་རེད་བསམ་ནོར་འགྲོ་གི་ཡོད་རེད། བུ་མོ་ལ་བལྟས་ནས་བུ་རེད་བསམ་ནོར་འགྲོ་གི་ཡོད་རེད། ཡག་པོ་ལ་བལྟས་ནས་སྡུག་ཅག་རེད་བསམ་ནོར་འགྲོ་གི་ཡོད་རེད། སྡུག་ཅག་ལ་བལྟས་ནས་ཡག་པོ་རེད་བསམ་ནོར་འགྲོ་གི་ཡོད་རེད། རེད་བ། དེ་ནི་ཡག་སྡུག་གི་གང་ཡིན་ངོ་བོ་གང་གི་ཡག་སྡུག་གཉིས་ཀ་མིན་པ་ཡིན་པ་ལ་འོ་ཡག་སྡུག་ཡག་པོ་རེད་ཟེར་འཛིན་པ་ཞུགས་ནས་ཡང་དེ་ལ་འཁྲུལ་འགྲོ་གི་ཡོད་རེད། ད་ནོར་དང་འཁྲུལ་ཟེར་ཡ་དེ་གཉིས་འདུག་བ། ནོར་འཁྲུལ་ཟེར་ཡ་དེ་དེ་རེད་བ། ནོར་ཟེར་ཡ་དང་འཁྲུལ་ཟེར་ཡ་དེ་འདྲས་བྱས་ནས་དེ་མི་ཚེ་གང་ཚང་ནོར་ནས་བསྡད་ཡོད་རེད། མི་ཚེ་གང་པོ་ནོར་ནས་བསྡད་ཡོད་རེད། མི་ཚེ་གང་པོ་འཁྲུལ་ནས་བསྡད་ཡོད་རེད། འོ་དེ་འདྲས་ཡིན་ཙང་ང་རང་ཚོ་ད་འཁྲུལ་པའི་སེམས་ཅན་ཟེར་ཡ་དེ་དེ་རེད་བ། འཁྲུལ་པའི་སེམས་ཅན། སེམས་ཅན་དེ་འཁྲུལ་པ་ཡིན་ཟེར། ཧ་གོ་གི་འདུག་བ། འཁྲུལ་པའི་སེམས་ཅན། འཁྲུལ་པ་ཟེར་ཡ་དེ་ད་དེ་འདྲས་ཅིག་ཟེར་གི་འདུག་བ། ད་དེ་རིང་འདི་རིགས་གསུམ་མངོན་སུམ་བགྱིས་པ་ཡིས། ཤེས་རབ་ཕ་རོལ་ཕྱིན་རྫོགས་ཤོག་ད་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་བསམ། དེ་ངས་ཚིག་དེ་ངས་དེ་ལབ་དགོས་བསམ་བྱུང་། རེད་བ། ཅིག་གི་ཁ་ཤས་ཅིག་རྣལ་འབྱོར་པ་དེ་ད་ང་རང་ཚོ་སངས་རྒྱས་ཟེར་ན་དེ་སངས་རྒྱས་གௌ་ཏམ་ཟེར་ཡ་འདྲ་བོ། སངས་རྒྱས་ཤཱཀྱ་ཐུབ་པ་ཟེར་ཡ་འདྲ་དེ་འདྲའི་སྐད་ཆ་བཤད་དགོས་མ་རེད། གང་ལྟར་ང་རང་ཚོའི་བླ་མ་བདེ་བར་གཤེགས་པ་བླ་མ་གོང་མ་དེ་ཚོ་གི་ཐུགས་རྣམ་པར་ཐམས་ཅད་མཁྱེན་པས་གཟིགས་ཡོང་དུས་ཆ་ཚང་གཟིགས་འདུག་བ། མངོན་ཤེས་ཞེ་པོ་ཡོད་མཁན་དེ་འདྲ་འདུག་བ། འོ་དེ་ཚོ་དཔེ་གཞན་དང་མ་འདྲ་བ་ཞིག་རེད་ད་ཟེར་ནས་ཅིག་མི་རི་ཀལ་འདྲ་པོ་ཞིག་བརྩི་གི་འདུག་བ། མི་རི་ཀལ། མི་རི་ཀལ་ཟེར་གི་འདུག་བ། ཨིན་ཇི་གི་མི་རི་ཀལ་རེད་ཟེར། མི་རི་ཀལ་མ་རེད། མི་རི་ཀལ་མ་རེད་དེ། འདི་མི་རི་ཀལ་མ་རེད། འདི་དངོས་གནས་དྲང་གནས་ཀྱི་དོན་དམ་རེད། འདི་དངོས་གནས་དྲང་གནས་ཀྱི་བཞུགས་ཚུལ་རེད། དེ་ཁོ་བདེན་པར་མ་གྲུབ་པ་ཡིན་དུས་དེ་ཚོ་ཚང་མ་རྩིག་པ་དེ་ཚོ་བདེན་པར་མ་གྲུབ་པ། རི་བདེན་པར་མ་གྲུབ་པ་ཡིན་དུས་གང་དེ་ལ་ཌིས་ཊེན་སི་བདེན་པར་མ་གྲུབ་པ་ཡིན་དུས་དེ་གང་ཡང་ཚང་མ་མཉམ་པ་ཉིད་ཆེན་པོ་རེད་བ། དེ་ནི་གང་འདི་ནི་ལྡི་ལི་ལ་མ་གཟིགས་པ་ག་ཡེ་ཡོད་མ་རེད། འདི་ནི་ནིའུ་ཡོག་མི་གཟིགས་པའི་ཁུངས་ལུང་ཡོད་མ་རེད། ནིའུ་ཡོག་གཟིགས་ཀྱི་རེད། ནིའུ་ཡོག་གཟིགས་དགོས་ཡ་མི་གཟིགས་པའི་རྒྱུ་མཚན་ཁྱོན་ནས་མི་འདུག་བ། ང་ཚོས་ནིའུ་ཡོག་མི་མཐོང་བའི་རྒྱུ་མཚན་དེ་ཐག་རིང་དྲགས་ནས་མཐོང་གི་ཡོད་མ་རེད། ནིའུ་ཡོག་ཕར་བཞག་ནས་འདི་ནས་ཀཏ་མན་ཌུ་མཐོང་གི་ཡོད་མ་རེད། རྦད་དེ་དེ་ནས་མི་དེ་ཤེལ་སྒོ་ནང་བལྟས་ནས་མཐོང་དེ་བལྟས་བལྟས་མཐོང་གི་ཡོད་འགྲོ་མ་གཏོགས་མཐོང་གི་མ་རེད་བ། ངས་འདི་ནས་མ་བའི་ནོ་ཅི་ཟེར་བི་ནོ་ཀུ་ལར་ཟེར་གྱི་འདུག་བ། ག་རེ་ཟེར་དེ་རྒྱང་ཤེལ། རྒྱང་ཤེལ་ཅིག་ང་ལ་ཡོད། འོ་དེ་བྱས་དེ་འདི་ནས་ཕར་བེ་རོ་གླིང་གི་རྒྱང་ཤེལ་ཆེན་པོ་ཞེ་པོ་ཞིག་འདི་འདྲས་ལྟ་དུས་བེ་རོ་གླིང་གི་ཁང་པའི་དེ་རྒྱ་ཕིབས་ཐོག་ལ་པི་ཅིན་བབས་བསྡད་རྒྱུ་མཐོང་གི་འདུག་འདི་ནས་ཕར། འོ་ད་དེ་ཡག་པོ་ཞེ་པོ་རེད། དེ་ཤེལ་སྒོའི་ནང་ལ་བལྟས་འདུག་ཟེར་ལྟ་དུས་དེ་བེ་རོ་གླིང་གི་ཐོག་ཁང་ལ་པི་ཅིན་བབས་བསྡད་རྒྱུ་མཐོང་མཐོང་དུས་ཧ་ལས་ཡོད་རེད། དེ་འདྲའི་བའི་ནོ་ཀུ་ལར་ཡག་པོ་དེ་འདྲའི་རྒྱང་ཤེལ་ཡག་ལ་ཟེར། དེ་ཧ་ལས་པོ་བྱས་རེད། རྒྱང་ཤེལ་མེད་ན་མཐོང་གི་མི་འདུག་བ། པི་ཅིན་ནས་མཐོང་གི་ཡོད་མ་རེད། གཞན་དག་པ་ཡོད་ཡོད་རེད། ཕ་གི་དེ་པོ་ལུ་ཤོན་དང་བཅས་ཐག་རིང་པོ་བྱས་པི་ཅིན་མཐོང་གི་ཡོད། མིག་གིས་མཐོང་གི་ཡོད་མ་རེད། མིག་ཡས་དེ་འདི་ཐག་རིང་པོ་མཐོང་ཡག་མིག་དེ་ཡོད་མ་རེད་བ། ག་རེ་ཟེར་ན་དེ་ཐག་དེ་ཀི་ལོ་མི་ཊར་དང་མི་ཊར་དང་སེན་ཊི་མི་ཊར་དང་མའིལ་དང་ཚང་མ་ལ་འཛིན་པ་དེ་ཡོད་རེད་བ། དེ་གི་རེད། མ་གཏོགས་ཐག་གི་ག་ག་ཡི་མ་རེད། དེ་འཛིན་པ་དེ་གི་རེད། བྱས་ཙང་ང་རང་ཚོའི་ཆོས་ཀྱི་རྩ་བ་འདྲ་པོ་དེ་དཔེ་དེ་ཆོས་ཀྱི་ནང་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རྒྱུ་གི་ཆོས་ཀྱི་ནང་ལ་རྩ་བ་འདྲ་པོ་དེ་འཛིན་པ་དེ་ལ་ཐུག་ཡོད་རེད། བྱས་ཙང་བུ་སྣང་བས་མི་འཆིང་ཞེན་པས་འཆིང་། འཛིན་པ་སྤོང་ཞིག་ནཱ་རོ་པ་གསུངས་འདུག་བ། ནཱ་རོ་པ་ལ་ཏི་ལི་པས་ད་བཀའ་ཆོས་གནང་ཡ་གཙོ་བོ་དེ་འཛིན་པ་དེ་སྤང་དགོས་ཀྱི་རེད། འཛིན་པ་སྤོང་གསུངས། སྣང་བ་ལ་ཇུས་གཏོགས་མ་བྱེད། སྣང་བས་ག་ཡེ་བྱེད་ཀྱི་མ་རེད། སྣང་ན་སྣང་བཅུག་ག་ཡེ་བྱེད་ཀྱི་མ་རེད། འཛིན་པ་དེ་གི་ཞབས་འདྲེན་ཞུ་གི་རེད། འཛིན་པ་མ་བྱེད་གསུངས་འདུག་བ། ད་དེ་ག་རང་དེ་གི་ཐོག་ནས་སྐད་ཆ་ད་ག་རང་གི་མཐུད་བསྡད་ཡོད་རེད། ད་དེའི་སྐད་ཆ་གི་སྡོམ་འདྲ་པོ་དེ་དེ་ཡིན་ད། དེ་བྱས་ད་རིགས་གསུམ་མངོན་སུམ་བགྱིས་པ་ཡིས། ཤེས་རབ་ཕ་རོལ་ཕྱིན་རྫོགས་ཤོག་སངས་རྒྱས་ཀུན་གྱིས་བསྔགས་པ་དང་། འོད་དང་གཟི་བརྗིད་འབར་བ་དང་། བྱང་ཆུབ་སེམས་དཔའི་བརྩོན་འགྲུས་ཀྱིས། བདག་གཞན་བསམ་པ་རྫོགས་གྱུར་ཅིག་ཟེར་བཞི་པ། བདག་གཞན་བསམ་པ་རྫོགས་གྱུར་ཅིག་ཟེར་ད། ངན་སོང་ངན་སོང་རྒྱལ་བའི་ཤེས་རབ་ཕ་རོལ་ཕྱིན་རྫོགས་ཤོག་ད་དེ་གི་ཤེས་རབ་ཕ་རོལ་ཕྱིན་རྫོགས་ཤོག་ཟེར་དེ་རེད་སོང་ཨ། ཤེས་རབ་ཕ་རོལ་ཕྱིན་རྫོགས་ཤོག་ཟེར། རྣམ་པར་ཐར་པའི་སྒོ་གསུམ་དང་། དུས་གསུམ་མཉམ་པ་ཉིད་དང་ཡང་། རིགས་གསུམ་མངོན་སུམ་བགྱིས་པ་ཡི། ཤེས་རབ་ཕ་རོལ་ཕྱིན་རྫོགས་ཤོག་ཟེར། ད་རྣམ་པར་ཐར་པའི་སྒོ་གསུམ་འདི་ལབ་སོང་བས། ད་འདི་ཡག་པོ་བྱས་ན་ལབ་མ་སོང་བ། ཐར་པའི་སྒོ་གསུམ་འདི་ད་ག་རེ། རྒྱུ་མཚན་མ་མེད་པ། འབྲས་བུ་སྨོན་པ་མེད་པ། ངོ་བོ་སྟོང་པ་ཉིད། དེ་གསུམ་འདི་རེད་བ། ད་འདི་ལབ་དགོས་ཡིན་ན་མི་དགོས་ཡིན་ན། ད་འདི་ཁ་སང་ལབ་མེད་པ་འདྲ། ད་ད་གིན་འགྲིག་པ་བྱེད། ད་དེ་བྱེད། ད་དེ་བྱེད། དེ་གི་ད་ཤེས་རབ་ཕུན་སུམ་ཚོགས་པར་ཤོག་ག་རེ་ཟ། ཤེས་རབ་ཕ་རོལ་ཕྱིན་རྫོགས་ཤོག་སངས་རྒྱས་ཀུན་གྱིས་བསྔགས་པ་དང་། སངས་རྒྱས་ཀུན་གྱིས་བསྔགས་པ་དང་ཟེར་ད། ད་དེ་ནས་མ་བརྗོད་ལ་སྒྲུབ་པའི་སྤྱོད་པ་ཟེར་ར་རེད། སྒྲུབ་པའི་སྤྱོད་པ། ད་ཅི་གོང་ལ་ད་དེ་ནས་སྒྲུབ་པའི་སྤྱོད་པ་རེད་བ། སྒྲུབ། ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་པ་ས་སྒྲུབ་རེད་བ། ད་འགྲུབ་པའི་སྤྱོད་པ་རེད། ག་ར་བཏགས་གྲ་ཞབས་ཀྱུ་འ་འོག་ག་ར་བཏགས་གྲ་ཞབས་ཀྱུ་འགྲུ་པ་འགྲུབ། འགྲུབ་པའི་སྤྱོད་པ་རེད། འགྲུབ་པའི་སྤྱོད་པ། ད་འགྲུབ་པའི་སྤྱོད་པ་ཟེར་ན་མི་འདུག་ད་འགྲུབ་པའི་སྤྱོད་པར་སྨོན་པ་རེད་བ། སྤྱོད་པ། ད་དེ་ལྟ་བུའི་སྤྱོད་པ་ལ་སྨོན་པ་ལ་གནས་སྐབས་དང་མཐར་ཐུག་གཉིས་ཡོད་རེད། སྒྲུབ་པ་ལ་འགྲུབ་ཚུལ་གནས་སྐབས་སུ་འགྲུབ་པ་དང་མཐར་ཐུག་གི་འགྲུབ་པ་གཉིས་ཡོད་རེད། ད་དང་པོ་གནས་སྐབས་ཀྱི་འགྲུབ་པ་ལ་ད་དཔེར་ན་སངས་རྒྱས་ཀུན་གྱིས་བསྔགས་པ་དང་ཟེར་ནས། སངས་རྒྱས་ཀུན་གྱིས་བསྔགས་པ་དང་། འོད་དང་གཟི་བརྗིད་འབར་བ་དང་། བྱང་ཆུབ་སེམས་དཔའི་བརྩོན་འགྲུས་ཀྱིས། བདག་གཞན་བསམ་པ་རྫོགས་གྱུར་ཅིག་ཟེར་གྱི་བ། བྱང་ཆུབ་སེམས་དཔའི་བརྩོན་འགྲུས་ཟེར་དུས་སངས་རྒྱས་ཀུན་གྱིས་བསྔགས་པ་དང་ཟེར། འོད་དང་གཟི་བརྗིད་འབར་བ་དང་ཟེར། ད་སྤྱིར་བཏང་བྱང་ཆུབ་སེམས་དཔའི་ཡོན་ཏན་མཐའ་ཡས་པ་ཐོབ་པ་དང་། དེ་ནས་ཁྱད་པར་དུ་དེ་ནས་ས་བཅུ་པ། ས་བཅུ་པ་ལ་ཡ། ས་བཅུ་ཡི་རེད་བ། ས་བཅུ་པ། ས་བཅུ་ཡི་རྒྱུན་མཐའ་ལ་ཡ། དེ་ནས་འོད་གསལ་ཆེན་པོའི་དབང་བསྐུར་བ་ཟེར་གྱི་ཡོད་རེད། འོད་གསལ་ཆེན་པོའི་དབང་བསྐུར་བ་ཟེར་ཏེ། ད་འདི་འོད་གསལ་ཆེན་པོའི་དབང་བསྐུར་ནས་དེ་ནི་སངས་རྒྱས་ཀྱི་ཡོད་རེད། ད་དེ་སྐད་ཅིག་དེའི་སྐད་ཅིག་ཐ་མ་དེ་ལ་སྐད་ཅིག་གཉིས་པ་དེ་ལ་དེ་སངས་རྒྱས་པ་རེད། ད་དེ་བྱང་ཆུབ་སེམས་དཔའི་གི་སྐད་ཅིག་ཐ་མ་དེ་ལ་འོད་གསལ་ཆེན་པོའི་དབང་བསྐུར་ཟེར་ཡོད་རེད་པ། འོ་ད་དེ་དེ་ནས་གསུངས་པ་རེད། འོད་དང་གཟི་བརྗིད་འབར་བ་དང་ཟེར། ཟེར་དུས་ཙམ་པ་ད་སྤྱིར་བཏང་གི་བྱང་ཆུབ་སེམས་དཔའི་ཡོན་ཏན་གང་ཡོད་ན་ཡང་ཚང་མ་ལོ་ལ་ཡེ་ཟེར་གྱི་ཡོད་རེད། དེ་ནས་ཁྱད་པར་དུ་དེ་ནས་པའི་ས་བཅུ་པ་ལ་ཡང་འོད་གསལ་ཆེན་པོའི་དབང་བསྐུར་བ་ཐོབ་པས་རྒྱལ་ཚབ་ཏུ་བསྐོས་པ། ད་རྒྱལ་ཚབ་ཏུ་ད་ཁྲི་རུ་མངའ་གསོལ་ཟེར་ན་རྒྱལ་ཚབ་ལ་ད་བསྐོས་འགྲོ་གི་ཡོད་རེད། དེ་ནི་དེ་གནས་སྐབས་ཀྱི་དེ་བྱས། ད་མཐར་ཐུག་དེ་དེ་ནི་བྱང་ཆུབ་སེམས་དཔའི་བརྩོན་འགྲུས་ཀྱིས་བདག་གཞན་བསམ་པ་རྫོགས་གྱུར་ཅིག་ཟེར། ད་མཐར་ཐུག་དེ་ནི་བྱང་ཆུབ་སེམས་དཔའི་བརྩོན་འགྲུས་ཀྱིས་བདག་གཞན་བསམ་པ་རྫོགས་གྱུར་ཅིག་ཟེར། ད་གྲངས་མེད་གསུམ། ཡང་ན་དེ་ནི་གྲངས་མེད་32། ཡང་ན་དེ་ནི་གཅིག་གི་མཐའ་ཡས་པ། མཐའ་ཡས་པར་རེད་བ། མཐའ་ཡས་པར་དེ་ནི་གདུལ་བྱ་སྨིན་པ་དང་། དེ་ནས་གདུལ་བྱ་སྨིན་པ་དང་། དེ་ནས་སྨོན་ལམ་རྫོགས་པར་བྱ་བ་དང་། ཞིང་སྦྱང་བ། འོ་ད་དེ་འདྲས་ཀྱི་དེ་ནི་བརྩོན་འགྲུས་དྲག་པོའི་ཐོག་ནས་དེ་ནི་སེམས་ཅན་ཐམས་ཅད་ལ་འོ་དེ་ནི་ཕན་ཐོགས་པའི་གི་བྱ་བ་འབའ་ཞིག་བྱ་བ་རྒྱ་ཆེན་པོར་བསླབས་ནས་དེ་ནི་ཐ་མ་དེ་ནི་བདག་གི་བསམ་པ་ཡོངས་སུ་རྫོགས་པར་གྱུར་ཅིག་ཟེར་བ་དང་། འོ་དེ་རེད་ད། སངས་རྒྱས་ཀུན་གྱིས་བསྔགས་པ་དང་། འོད་དང་གཟི་བརྗིད་འབར་བ་དང་། བྱང་ཆུབ་སེམས་དཔའི་བརྩོན་འགྲུས་ཀྱིས། བདག་གཞན་བསམ་པ་རྫོགས་གྱུར་ཅིག་ཟེར་ཏེ་དེ་རེད་བ། བདག་གཞན་ཟེར། བདག་གཞན་བསམ་པ་རྫོགས་གྱུར་ཅིག་ཟེར་ཏེ་འདིའི་ནང་ལ་རྩ་བའི་ནང་ལ་བདག་གི་བསམ་པ་རྫོགས་གྱུར་ཅིག་ཟེར་འདུག་ད་བདག་གཞན་དེ་ཁྱད་པར་བདག་དང་གཞན་ལ་ཁྱད་པར་ཟེར་ཅང་མི་འདུག་བ། དེ་ད་གང་ལྟར་བདག་དང་གཞན་ཐམས་ཅད་ཀྱི་བསམ་པ་རྫོགས་གྱུར་ཅིག་ཟེར། དེ་གང་ལྟར་སྐུ་གསུམ་གྱི་མཛད་པ་དང་བཅས་པར་སངས་རྒྱས་པར་ཤོག་ཟེར་རེད་ད། སངས་རྒྱས་པར་ཤོག་ཟེར་རེད་ད། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་གྱི་མཛད་པ་དང་བཅས་ཏེ་སངས་རྒྱས་པར་ཤོག་ཟེར། མདོར་བསྡུ་ན་འདི་འདྲས་ཞིག་རེད་འདུག་བ། སངས་རྒྱས་ཀུན་གྱིས་བསྔགས་པ་དང་ཟེར། ཟེར་དུས་ཙམ་པ་ད། ད་སངས་རྒྱས་ཀུན་གྱིས་བསྔགས་པའི་ལམ་འདི། དེ་ནི་མ་གཞི་ཐོས་པའི་ལམ་ལ་ཡང་བསྔགས་ཡོད་རེད། བསྔགས་ཟེར་ཧ་གོ་གི་ཡོད་པས། བསྔགས་ཟེར་བསྟོད་བསྔགས་ཀྱི་བསྔགས་པ་དེ་རེད་ད། བསྔགས་ཟེར། བ་འོ་ས་ང་བཏགས་སྔ་ག་ས་བསྔགས་ཟེར། བསྟོད་བསྔགས་ཀྱི་བསྔགས་པ་དེ་རེད་བ། སངས་རྒྱས་ཀྱི་བསྟོད་བསྔགས་བྱེད་སའི་གི་ལམ་འདི་ལམ་ཐོས་བསམ་སྒོམ་གསུམ་ཚང་མ་ལ་རེད། དེའི་ནང་ནས་སངས་རྒྱས་ཀུན་གྱིས་བསྔགས་པ་དང་ཟེར་ཡ་དེའི་ལམ་འདི། ད་ལྟ་འདིའི་སྐབས་ཀྱི་ལམ་འདི་ སྒོམ་པའི་ལམ་དེ་རེད། རེད་བ། སྒོམ་པའི་ལམ་དེ། འོ་དེ་སྒོམ་པའི་ལམ་དེ་རེད། ད་དེ་བྱེད་དུས་ད་ལྟ་ང་རང་ཚོའི་ཐོས་བསམ་སྒོམ་གསུམ་གྱི་སྒོམ་པའི་ལམ་དེ་ཡ་རེད་ལ། མ་གཞི་ནས་མཐོང་ལམ་སྒོམ་ལམ། མཐོང་ལམ། ཅི་ས། མ་རེད་ཅེ་མ་རེད་ཅེ། ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ། མི་སློབ་ལམ་ཟེར་ནས་ཡོད་རེད་བ། འོ་དེའི་ནང་ནས་ད་སྒོམ་ལམ་དེ་ལ་གསུང་གི་ཡོད་རེད། སངས་རྒྱས་ཀུན་གྱིས་བསྔགས་པ་དང་། སྒོམ་ལམ་དེ་སྒོམ་པའི་ལམ་དེ། སྒོམ་པའི་ལམ་དེ་ལ་གསུང་བ་རེད། ད་དེ་ལྟ་བུའི་གི་སྒོམ་པའི་ལམ་བྱས་རེད་བ། སྒོམ་པའི་ལམ་དེ་སངས་རྒྱས་ཀུན་གྱིས་བསྔགས་པ་དང་། འོད་དང་གཟི་བརྗིད་འབར་བ་དང་ཟེར་དུས་དེ་ནི་མ་གཞི་བྱང་ཆུབ་སེམས་དཔའ་གི་སྤྱོད་པ་རླབས་པོ་ཆེ་ཚང་མ་ལ་འོད་དང་གཟི་བརྗིད་འབར་བའི་ད་གང་ལྟར་གཟི་བརྗིད་ཆེན་པོའི་ལམ་རེད། བསམ་གྱིས་མི་ཁྱབ་པའི་དེ་བསྔགས་པར་འོས་པའི་ལམ་རེད། ཡིན་ན་ཡང་དེའི་ནང་ནས་ཨ་ནི་འོད་དང་གཟི་བརྗིད་ཟེར་དུས་ཙམ་པ་འོད་ཟེར་ཆེན་པོའི་དབང་བསྐུར་བའི་དེ་ནི་དབང་བསྐུར་གྱི་ད་ས་བཅུའི་རྒྱུན་མཐའི་དེ་ནི་འོད་ཟེར་ཆེན་པོའི་དབང་ཟེར་མཁན་ཅིག་ཡོད་རེད་བ། འོ་ད་དེ་ནི་འོད་ཟེར་ཆེན་པོའི་དབང་བསྐུར་བ་ཐོབ་པས་དེ་ནི་རྒྱལ་ཚབ་ཏུ་བསྐོས་པ་དེ་ལ་ཟེར་རེད། ད་གང་ལྟར་དེ་འདྲའི་ཅིག་བྱས་ནས་མདོར་བསྡུས་ན་མཐར་ཐུག་དེ་ནི་བྱང་ཆུབ་སེམས་དཔའི་བརྩོན་འགྲུས་ཟེར། དེ་ལྟ་བུའི་གི་དེ་ནི་ས་བཅུ་ལམ་ལྔ་དེ་གའི་དེ་ཚང་མ་བྱང་ཆུབ་སེམས་དཔའི་གི་བརྩོན་འགྲུས་ཀྱི་ཡུལ་ཅིག་རེད། བརྩོན་འགྲུས་བྱེད་དགོས་པའི་ལམ་རེད། དེ་ལྟ་བུའི་བྱང་ཆུབ་སེམས་དཔའི་དགའ་བཞིན་སྤྲོ་བཞིན་བརྟན་པ་དང་སྤྲོ་བ་བྱས་ནས་གང་ལྟར་སྤྲོ་བཞིན་དུ་བརྩོན་འགྲུས་བྱེད་དགོས་པའི་རྒྱུ་མཚན་དེ་དེ་ལྟ་བུའི་གི་ས་བཅུ་ལམ་ལྔ་དེ་བགྲོད་ནས་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་ནས་ཨ་ནི་སེམས་ཅན་མཐའ་ཡས་པའི་གི་བྱ་བ་དཔག་ཏུ་མེད་པ་ཅིག་བྱེད་ཀྱི་ཡིན་ཟེར་ནས་ད་ཐག་བཅད་ནས་དེ་ལྟ་བུ་ཡོང་བར་ཤོག་ཅིག་ཟེར་ར་རེད། ད་དེ་རེད། རེད་བ། འོ་ད་དེ་ཡིན་དུས་སངས་རྒྱས་ཀུན་གྱིས་བསྔགས་པ་དང་འོད་དང་གཟི་བརྗིད་འབར་བ་དང་བྱང་ཆུབ་སེམས་དཔའི་བརྩོན་འགྲུས་ཀྱིས་བདག་གཞན་བསམ་པ་རྫོགས་གྱུར། བདག་གི་བསམ་པ་རྫོགས་གྱུར་ཅིག་ཟེར། བྱང་ཆུབ་སེམས་དཔའི་བརྩོན་འགྲུས་ཀྱིས་ཟེར་དུས་བྱང་ཆུབ་སེམས་དཔའི་བརྩོན་འགྲུས་ཀྱིས་ཟེར་དུས་ཙམ་པ་བྱང་ཆུབ་སེམས་དཔའ་ཟེར་ནས་ད། བྱང་ཆུབ་སེམས་དཔའ་འདི་བྱང་ཆུབ་སེམས་དཔའ་དེ་ད་ལྟ་ལམ་པ་བ་དང་ལམ་སློབ་པ་བ་དང་མི་སློབ་པ་དང་ཚང་མ་ལོག་ལ་བྱང་ཆུབ་སེམས་དཔའ་ཟེར་གྱི་ཡོད་རེད། བྱང་ཆུབ་སེམས་དཔའི་གི་ཐུགས་ཀྱི་བརྩོན་འགྲུས་དེ་ག་རེ་རེད་ཟེར་ན་སེམས་ཅན་ཐམས་ཅད་ལ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས། སེམས་ཅན་ཐམས་ཅད་ལ་ཕན་ཐོགས་པའི་གི་སེམས་སྤྲོ་བ་དང་ལྡན་པ་དེ་ལ་བརྩོན་འགྲུས་ཟེར་གྱི་ཡོད་རེད། བྱང་ཆུབ་སེམས་དཔའི་བརྩོན་འགྲུས། དེ་ལྟ་བུའི་བརྩོན་འགྲུས་དེ་རེད་བ། བརྩོན་འགྲུས་དེ་བརྩོན་འགྲུས་ཀྱིས་དེ་ནི་རྦད་དེ་ད་གང་ཟེར་དགོས་རེད། བྱང་ཆུབ་སེམས་དཔའི་བརྩོན་འགྲུས་ཀྱིས་བདག་གཞན་བསམ་པ་དང་དེ་ལྟ་བུའི་བརྩོན་འགྲུས་ཀྱིས་དེ་ནི་འབྲས་བུ་ལ་བདག་དང་གཞན་ཐམས་ཅད་ཀྱི་བསམ་པ་རྫོགས་ནས་དེ་ནི་སངས་རྒྱས་ཀྱི་གོ་འཕང་ཡོངས་སུ་རྫོགས་པ་ཐོབ་པར་ཤོག་བདག་གཞན་གྱི་བསམ་པ་རྫོགས་ནུས་པའི་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་ཟེར་ཡ་འདུག་ད་དེ་སྨོན་ལམ་དེ་རེད་འདུག་བ། སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་ད་དེ་གི་དེ་ནི་བདག་གཞན་བསམ་པ་རྫོགས་གྱུར་ཅིག་ད་དེ་རེད། བདག་གཞན་བསམ་པ་རྫོགས་གྱུར་ཅིག་དེ་ལྟར་སྤྱད་པ་སྤྱོད་བྱེད་ཅིང་། བྱམས་པ་དྲག་དང་ལྡན་པ་ཡིས། ཕ་རོལ་ཕྱིན་དྲུག་རྫོགས་བགྱིས་ནས། ས་བཅུ་པོ་ལ་རབ་ཏུ་གནས་ཟེར་ཏེ། དེ་ལྟར་སྤྱད་པ་སྤྱོད་བྱེད་ཅིང་། བྱམས་པ་དྲག་དང་ལྡན་པ་ཡིས་ཟེར་ཏེ་ད། དེ་ལྟར་སྤྱད་པ་སྤྱོད་བྱེད་ཅིང་ཟེར་དུས་ཙམ་པ་སྨོན་ལམ་ནང་བཞིན་གྱི་ཁ་ནས་སེམས་ཀྱི་སྨོན་ལམ་འདུག་ཟེར་ཅིག་སྨོན་ལམ་བརྒྱབ་པ་ཙམ་མ་ཡིན་པའི་སྨོན་ལམ་ནང་བཞིན་གྱི་སྤྱོད་པ་སྤྱད་ནས་དངོས་གནས་དྲང་གནས་ཀྱི་ལག་ལེན་བསྟར་ནས་དེ་ལ་དེ་ནི་ཟེར་གྱི་ཡོད་རེད་པ། དེ་ལྟར་སྤྱད་པ་སྤྱོད་བྱས་ནས་ཟེར་ཏེ་དེ་རེད་པ། སྤྱད་པ་སྤྱོད་བྱས་ཟེར་ཏེ་དེ་རེད་པ། སྨོན་ལམ་བཏབ་པ་ནང་བཞིན་གྱི་དེ་ནང་བཞིན་གྱི་སྤྱོད་ལམ་གྱི་ཡང་སྤྱོད་ནས། སྤྱོད་ལམ་ཕར་ལག་ལེན་བསྟར་ཡ་དེ་ཟེར་གྱི་ཡོད་རེད་པ། ང་ཚོ་མིག་ནང་ལ་དེ་ཟེར་གྱི་འདུག་བ། ཁ་ཡོད་ལག་ཡོད་ཀྱི་ལག་ལེན་བསྟར་ཟེར་གྱི་འདུག་བ། བོད་སྐད་ནང་ལ། ཁོ་དེ་ལག་ལེན་བསྟར་ཟེར་རེད། ལག་ལེན། ལག་ལེན་སྤྱོད་དགོས་ཟེར་ནོ་ཟེར། ལག་ལེན་སྤྱོད་དགོས་རེད་ཟེར། ད་ང་ཚོ་ནང་པ་མང་ཆེ་བ་ཟེར་ན་ལྷག་པར་དུ་ཡང་ང་རང་ཚོའི་གྲས་འདྲ་བོ་ད་ང་འདྲ་བོ་ང་དང་ང་འདྲ་བ་དེ་ཚོ་མང་ཆེ་བ་སྨོན་ལམ་མང་པོ་འདོན་གི་རེད། བཟང་སྤྱོད་འདོན། ལྟུང་བཤགས་འདོན། ད་ཁ་ཤས་བཟང་སྤྱོད་ཅི་ར་འདོན་གི་ཡོད་ས་མ་རེད། བཟང་སྤྱོད་བློ་ལ་འགྲོ་མཁན་མི་འདུག་བ། ཁ་ཤས་བཟང་སྤྱོད་བློ་ལ་མི་འགྲོ་བ་དེ་འདྲ་ཡོད་རེད། ལྟུང་བཤགས་བློ་ལ་མི་འགྲོ་མཁན་འདྲ་བོ། བྱམས་སྨོན་བློ་ལ་མི་འགྲོ་མཁན་འདྲ་བོ། འོ་དེ་ནས་ཅིག་གི་སྤྱོད་འཇུག་གི་སྨོན་ལམ་བློ་ལ་མི་འགྲོ་མཁན་འདྲ་བོ་དེ་འདྲ་ཡོད། དེ་ཚོ་འདོན་གི་མེད་པའི་རྟགས་རེད་བ། མ་གཏོགས་ཡང་ང་ཚོའི་གྲས་འདྲ་བོ་ཡིན་ན་སྨོན་ལམ་ད་འདོན་ག་བྱེད་ཀྱི་ཡོད་རེད། སྨོན་ལམ་ད་མང་པོ་འདོན་གི་ཡོད་རེད་དེ། སྨོན་ལམ་རང་འདོན། ཁ་ནས་འདོན། སེམས་ཀྱིས་ཏོག་ཙེ་ཏོག་ཙེ་རེ་སྒོམ་ག་བྱེད་ཀྱི་ཡོད་རེད། ཡིན་ན་ཡང་ད་དེ་ཅིག་སྙིང་རྗེ་བསམ་སྨོན་ལམ་འདྲ་བོ་བྱེད་ག་བྱེད་ཀྱི་ཡོད་རེད་དེ། ལག་ལེན་རྩ་ནས་བསྟར་གི་མི་འདུག་བ། ལག་ལེན་རྩ་ནས་བསྟར་གི་ཡོད་མ་རེད། ང་ཚོ་མང་ཆེ་བས། སེམས་ཅན་ལ་ཅིག་སྦྱིན་པ་བཏང་དགོས་རེད་ཟེར་ན། ཁ་སང་བཤད་པ་ནང་བཞིན་རེད། སྦྱིན་པ་ཁྱོན་བཏང་དྲག་གི་ཡོད་མ་རེད། སེར་སྣ་གི་དུས་ནས་སྦྱིན་པ་ཁྱོན་བཏང་དྲག་གི་ཡོད་མ་རེད། དེ་ག་ནང་བཞིན་གྱི་དེ་ནི་ཅིག་ད་བཟོད་པ་སྒོམ་དགོས་རེད་ཟེར་ན་བཟོད་པ་སྒོམ་ཐུབ་ཀྱི་ཡོད་མ་རེད། འོ་དེ་ནི་ཚུལ་ཁྲིམས་སྲུང་ཟེར་ན་ཚུལ་ཁྲིམས་ཡང་སྲུང་ཐུབ་ཀྱི་ཡོད་མ་རེད། དཔེར་ན་ཕྱི་དྲོའི་ཁ་ཟས་མ་ཟ། དགེ་སློང་དང་དགེ་ཚུལ་ཅིག་ཡིན་ནས་སེམས་ཏེ་ཕྱི་དྲོའི་ཁ་ཟས་མ་ཟ་ཟེར་ཡོད་རེད། ཕྱི་དྲོའི་ཁ་ཟས་ནི་མང་ཆེ་བས་ཟ་གི་ཡོད་རེད། དཔེར་ན་དེ་འདྲས་ཅིག་རེད་བ། དཔེར་ན་ཆུང་ཆུང་ཅིག་ནས་བཤད་ན་ཕྱི་དྲོའི་ཁ་ཟས་ཟ་ཆོག་གི་མ་རེད་ཟེར་ཏེ། ཁོ་སྟོན་པ་རྫོགས་པའི་སངས་རྒྱས་ཀྱི་ཅིག་གི་ག་རེ་ཟེར་ཉན་ཐོས་ཀྱི་ཟེར་དགོས་རེད་བ། འདུལ་ཁྲིམས་ནང་ལ་གཙོ་བོ་འདྲ་བྱས་ནས་འདི་ཚང་མ་གསུངས་ཡོད་རེད་ལ། ང་རང་ཚོས་ད་དཔེར་ན་ཤྲི་ལང་ཀ་རེད། རྒྱ་གར་གྱི་ནང་པ་རེད། འབར་མ་རེད། དེ་ནི་གཅིག་གི་རྒྱ་ནག་རེད། ད་དེ་ནི་གཅིག་གི་ཚང་མས་རེད་བ། ད་གཅིག་གི་དགེ་སློང་ཡིན་ཚད་ཐམས་ཅད་ཟེར་དགོས་རེད། ནང་པ་ཐེག་པ་ཆེན་པོ་དང་ཐེག་པ་དམན་པ་ཚང་མས་དགེ་སློང་ཅིག་མ་ཡིན་ན་མ་གཏོགས་ཚང་མས་དགེ་སློང་དང་དགེ་ཚུལ་ཚང་མས་དེ་ནི་ཕྱི་དྲོའི་ཁ་ཟས་ཟ་ཆོག་གི་ཡོད་མ་རེད། ཚུལ་ཁྲིམས་ཁོ་རང་དེ་རེད། དཔེར་ན་དེ་འདྲ་བོ་ཅིག་ཡིན་ན་ཆུང་ཆུང་ཅིག་རེད། དེ་ཡིན་ན་ཆུང་ས་དེ་འདྲ་ཅིག་ནས་ཡིན་ན་ཕྱི་དྲོའི་ཁ་ཟས་ཟ་ཡ་དེ་སྤང་ཐུབ་ཀྱི་ཡོད་མ། ཟ་རྐྱང་རེད། དགུང་ཌི་ནར་ཟ་རྐྱང་ཁོ་རང་ཟ་རྐྱང་བྱས་བཞག་གི་འདུག་བ། དེ་ལག་ལེན་བསྟར་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་ལྟར་སྤྱད་པ་སྤྱོད་བྱེད་ཅིང་ཟེར་ཡ་དེ་དེ་རེད་བ། སྨོན་ལམ་བཏབ་པ་ནང་བཞིན་གྱི་སྤྱོད་ལམ་ཡང་བྱེད་དགོས་ཀྱི་རེད་གསུང་གི་ཡོད་རེད། སྤྱོད་ལམ་དེ་བྱེད་དགོས། སེམས་ཀྱི་སྨོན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 ་ལག་ལེན་མ་བསྟར་བ་བསྡད་ན་དེ་ཞེ་དྲག་ཕན་ཐོགས་ཡོད་མ་རེད། བྱས་ཙང་ངས་དུས་རྒྱུན་དུ་ཟེར་ཡ་དེ་རེད། ང་རང་ཚོ་གོམ་པ་བརྒྱབ་ནས་འགྲོ་ནས་གནས་སྐོར་འགྲོ་དགོས་ཀྱི་འདུག་ཟེར། གོམ་པ་བརྒྱབ་ནས་འགྲོ་ནས་གནས་དེ་ཁོར་ཡུག་གཙང་མ་བཟོ་དགོས་ཀྱི་འདུག་ཟེར་བ། ཁོར་ཡུག་གཙང་མ་བཟོ་དགོས་ཀྱི་འདུག་ཨིན་ཝའི་རོན་མེན་ཊི་ཁོ་རང་གཙང་མ་བཟོ་དགོས་ཀྱི་འདུག་ཟེར། ང་རང་ཚོ་ལྕོགས་ཚོད་ཀྱི་དགོན་པ་རེ་རེ་ཡིན་ནའི་དཔེར་ན་འདི་འདྲ་བོ་ཅིག་རེད། ཅིག་ཨ་མི་ཏཱ་བྷ་ཟེར་ཏེ་ས་ཆ་ད་ཆུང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 ་རེད་བ། ཅིག་གང་ག་ག་ཡེ་ཡོད་མ་རེད། ལག་མཐིལ་ཙམ་ཅིག་མ་གཏོགས་ཡོད་མ་རེད་དེ། ས་ཆ་ཆུང་ཆུང་དེའི་ནང་དེ་ལ་གཙང་མ་ཅིག་བསྡད་དགོས་ཀྱི་འདུག་ཨིན་ཝའི་རོན་མེན་ཊལ་ཕི་རེན་ལི་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ཁོར་ཡུག་གཙང་མ་དགོས་ཀྱི་འདུག་དེ་ངས་དེ་བཤད་བསྡད་ཀྱི་ཡོད། ང་རང་ཚོ་བླ་མ་གྲྭ་པ་ཡིན་ཟེར་ཁོར་ཡུག་དེ་བཙོག་པ་བྱས་ནས་དེ་ནི་བཙོག་པ་བྱས་ནས་བསྡད་དེ་ཡག་པོ་མ་རེད། མ་གཞི་ནས་སྤྱིར་བཏང་གཙང་བཙོག་གི་སྐད་ཆ་མི་འདུག་སྟེ། སྤྱིར་བཏང་ང་རང་ཚོ་འགྲོ་བ་རིགས་དྲུག་གི་སེམས་ཅན་ཚང་མ་ལ་ཕན་པའི་དོན་དག་ལ་ལག་ལེན་བསྟར་ནས་ཁོར་ཡུག་གཙང་མ་བཟོ་དགོས་ཀྱི་འདུག་དངོས་གནས་ཡིན་ད། ཕྱགས་མ་རྒྱག་དགོས་ཀྱི་འདུག་གད་སྙིགས་གཡུག་རྒྱུ་མི་འདུག་གད་སྙིགས་གཡུག་ནས་བཞག་རྒྱུ་མི་འདུག་ས་ཆུ་མེ་རླུང་ཟེར་ཡ་འདྲ་འབྱུང་བ་བཞི་གི་ཁམས་ཚང་མ་གཙང་མ་ཡོང་ཡག་གི་ཐབས་ཤེས་བྱེད་དགོས་ཀྱི་འདུག་ང་ཚོ་ད་མི་100་ཙམ་ཅིག་རེད་དེ། འདི་ལ་མི་དུས་རྒྱུན་དུ་ད་དཔེ་མི་200་ཙམ་ཅིག་མ་གཏོགས་ཡོད་རྒྱུ་མ་རེད་བ། དེ་ནང་དེ་མི་ཕྱི་ལོགས་ནས་སླེབས་པ་དེ་ཚང་མ་བསྡོམས་ན་མི་300་ལྷག་ཙམ་ཅིག་ཡོད་འགྲོ། དེ་ད་ག་ཡེ་མ་རེད་བ། མི་300་གི་ཀ་མི་ཉུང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 ་རེད་བ། ད་ལྟ་ག་ག་ཡོད་མ་ཡིན་ན་ཡང་ང་རང་ཚོ་དཔག་ཚོད་ཀྱི་ཁམས་ཁོར་ཡུག་གཙང་མ་བཞག་ཡ་དེ་ལག་ལེན་རེད། ཇི་ལྟར་སྤྱད་དེ་ལྟར་སྤྱད་པ་སྤྱོད་བྱེད་ཅིང་ཟེར་ཡ་དེ་དེ་རེད་བ། སྤྱད་པ་སྤྱོད་དགོས་ཀྱི་འདུག་ཟེར། སྨོན་ལམ་བཏབ་ནས་འགྲིག་གི་མི་འདུག་ལག་ལེན་བསྟར་དགོས་ཀྱི་འདུག་ཟེར་ཡ་དེ་ངས་དུས་རྒྱུན་དེ་ཟེར་གྱི་ཡོད། གཙང་མ་བྱེད་དགོས་ཀྱི་འདུག་ཟེར། གཟུགས་པོ་ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་རེད་བ། ཚད་པ་ཚ་པོ་ཡིན་ན་ཉི་མ་ཚར་ག་རེ་ཟ། ཉི་མ་15་ལ་དགེ་སློང་ཡིན་ན་ཉི་མ་15འི་ནང་ལ་ཡིན་གཅིག་མིན་གཅིག་གི་ཚར་རེ་འཁྲུ་དགོས་ཡོད། ག་ཚད་འདུག་ན་ཡང་དེ་འདྲས་གསུངས་ཡོད་རེད། གཟུགས་པོ་འཁྲུ་དགོས་ཡ་དང་དེ་འདྲས་གསུངས་ཡོད་རེད། དེ་ཚོ་ཚང་མ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་གཞི་བཟུང་གི་ཐོག་ནས་གཟུགས་པོ་ཡིན་ན་ཡང་གཙང་མ། ཅིག་སེམས་ཡིན་ན་གཙང་མ། ཁོར་ཡུག་ཡིན་ན་ཡང་གཙང་མ་བཞག་ཡ་དེ་གལ་ཆེན་པོ་རེད། ལག་ལེན་བསྟར་དགོས་ཀྱི་འདུག་ཟེར་རེད་བ། དཔེར་ན། དེ་ནི་ཕྱི་དྲོའི་ཁ་ཟས་མ་ཟ་བ་དེ་སངས་རྒྱས་ཀྱིས་མ་ཟ་ཟེར་དུས་ཙམ་པ་ཅིག་དེ་ལ་ཡང་ལག་ལེན་བསྟར་ནས་ཕྱི་དྲོའི་ཁ་ཟས་ཟ་གི་མེད། གྲོད་ཁོག་ལྟོགས་ན་ཡང་ཁོ་ཨུ་ཚུགས་བརྒྱབ་ནས་ཕྱི་དྲོའི་ཁ་ཟས་མ་ཟ། ཆང་འཐུང་ང་ཡི་སློབ་མ་མིན། དེ་ཡི་སྟོན་པར་ང་མི་རློམ་གསུངས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆང་མ་འཐུང་། ཆང་འཐུང་མཁན་ཡིན་ན་ང་སངས་རྒྱས་བཅོམ་ལྡན་ང་སངས་རྒྱས་ང་སངས་རྒྱས་ང་ཁྱེད་རང་ཚོ་གི་ཆང་འཐུང་མཁན་དེ་མི་དེའི་སྟོན་པ་མ་རེད། ང་ཁྱེད་རང་ཚོ་གི་ཆང་འཐུང་མཁན་གྱི་མིའི་སྟོན་པ་མིན་གསུངས་ནས་ཐག་བཅད་འདུག་བ། འོ་དེ་ཡིན་དུས་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་མ་འཐུང་གསུངས་དུས་དེ་མ་འཐུང་ནས་བཅད་ནས་ཁོ་རང་བཞག་ནས་ཆང་མ་འཐུང་བ་ཅིག་དེ་ལག་ལེན་བསྟར་རེད་བ། ལག་ལེན་ཟེར་པེ་རེག་ཊི་ཀལ། པེ་རེག་ཊི་ཀ་ལི་ཊི་ཟེར་གྱི་འདུག་བ། ད་པེ་རེག་ཊི་སི་བྱས་པ་རེད་བ། དེ་འདྲས་དེ་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་འདུག་གྲྭ་པ་ལ་ཡིན་ན་བཙུན་མ་ལ་ཡིན་ན་རེད། བཙུན་མ་ལ་ཡིན་ན་རེད། ང་རང་ཚོའི་སྦྱིན་བདག་ཟེར་ན་འདྲ། འཇིག་རྟེན་སྐྱ་བོ་ཕོ་མོ་ང་རང་ཚོའི་གྲོགས་པོ། ང་རང་ཚོའི་གྲོགས་པོ་གྲོགས་མོ་ད་ལྟ་ཕྱི་ལོགས་ནས་ཕེབས་མཁན་འདི་ཚོ་ལ་ཡིན་ན་རེད། ང་རང་ཚོའི་ཚང་མ་ལོག་ལ་སྐད་ཆ་དེ་ག་རང་རེད་བ། ང་རང་ཚོ་ངའི་ཕྱོགས་ནས་ཞུ་བ་ཡི་དེ་ག་རང་ཡིན། རྒྱལ་ཚབ་བྱམས་པ་མགོན་པོ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་དེ་ག་རང་གསུངས་པ་རེད། དེ་ལྟར་སྤྱད་པ་སྤྱོད་བྱེད་ཅིང་གསུངས་འདུག་བ། དེ་སྤྱད་པ་སྤྱད་དགོས་ཀྱི་འདུག་གསུངས་འདུག་བ། ལག་ལེན་བསྟར་དགོས་ཀྱི་འདུག་གསུང་གི་ཡོད་རེད། ཁ་ར་བསྡད་ནས་སྒོམ་རྒྱག་གི་ཡོད། ད་ང་ཚོས་སྨོན་ལམ་བྱེད། སྨོན་ལམ་འདོན་བསྡད་ན་འགྲིག་གི་རེད་ཟེར་ནས་སྨོན་ལམ་འདོན་བསྡད། ད་ང་ཚོས་སྨོན་ལམ་མ་གཏོགས་ཡོད་མ་རེད། ལག་ལེན་བསྟར་རན་དུས་ཁྱོན་ནས་མ་བསྟར། ཁོར་ཡུག་བཙོག་པ་བཟོས་རེད་བ། ཤ་ཟས། ཆང་འཐུང་། སྐྱག་རྫུན་བཤད། མི་ལ་མགོ་སྐོར་བཏང་། འོ་དེ་འདྲ་བྱས་ནས་བསྡད་པ་ཡིན་ན་དེ་སྨོན་ལམ་བཏབ་བསྡད་ནས་སྐྱག་རྫུན་བཤད་སོང་བ། དེ་ཁོ་རང་སྨོན་ལམ་ཁོ་རང་ཡང་སྐྱག་རྫུན་རེད། ག་སྨོན་ལམ་བརྒྱབ་བསྡད་རེད་མ་གཏོགས་ལག་ལེན་རྩ་ནས་མ་བསྟར་ན་སྐྱག་རྫུན་རེད་བ། སྐྱག་རྫུན་རང་རེད་འགྲོ་གི་རེད། དེ་འདྲས་མ་བྱེད་གསུངས་པ་རེད། དེ་ལྟར་སྤྱད་པ་སྤྱོད་བྱེད་ཅིང་གསུངས་པ་རེད། ད་སྨོན་ལམ་བཏབ་པ་དང་མཐུན་པར་སྤྱད་པ་སྤྱད་དགོས་པ་རེད་གསུངས་པ་རེད། བྱམས་པ་གྲགས་དང་ལྡན་པ་ཡིས། ཕ་རོལ་ཕྱིན་དྲུག་རྫོགས་བགྱིས་ནས། ས་བཅུ་པོ་ལ་རབ་ཏུ་གནས་གསུངས། ད་བྱང་ཆུབ་ཏུ་སེམས་བསྐྱེད་པ་དང་པོ་ནས་སྐད་ཅིག་དང་པོ་བྱང་ཆུབ་ཏུ་སེམས་བསྐྱེད་པའི་སྐད་ཅིག་དང་པོ་ནས་འགོ་བརྩམས་ནས་ཨ་ནི་ཕ་རོལ་ཏུ་ཕྱིན་པ་དྲུག་རིམ་པ་བཞིན་དུ་ས་བཅུ་ལམ་ལྔ་ལ་སོགས་རིམ་པ་བཞིན་དུ་བགྲོད་ནས་རེད་བ། དེ་ནས་ད་ལྟ་རྗེ་བཙུན་བྱམས་པ་མགོན་པོ་འདི་ཡིས་ད་བདག་ཅག་གི་སྟོན་པ་ནང་བཞིན་བྱས། བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་རྒྱལ་པོ་ནང་བཞིན་བྱས་ནས་དེ་ནས་གཅིག་གིས་ག་རེ་ཟེར་དགོས་རེད། དབུ་དང་དེ་ལ་སོགས་པའི་གི་སྦྱིན་པའི་དཀའ་བ་མང་པོ་ཞིག་གནང་། ཡོད་པའི་གི་དེ་ཡོད་མ་རེད། ད་དེ་ལོ་རྒྱུས་འདྲ་པོ་ཡོད་མ་རེད། ད་དབུ་སྦྱིན་པ་བཏང་བ་འདྲ་པོ། མ་དག་པའི་སྐྱེ་བ་500 དག་པའི་སྐྱེ་བ་500་དཔེ་ཞེ་པོ་ཅིག་ཟེར་བདག་ཅག་གི་སྟོན་པ་འདྲ་པོ་བཞེས་ཡོད་མ་རེད། དེ་འདྲའི་བཞེས་པའི་ལོ་རྒྱུས་ཡོད་མ་རེད་དེ། ཡིན་ན་ཡང་དེ་ནི་ཐབས་མཁས་པ། ཐབས་མཁས་ཤིང་ཐུགས་རྗེ་ཆེན་པོ་དང་ལྡན་པའི་བདེ་བའི་ལམ་ནས་བདེ་བར་འགྲོ་ནུས་པའི་གི་བྱང་ཆུབ་སྒྲུབ་པའི་ལམ་དེ་ནི་སྤྱད་པ་སྤྱད་དགོས་པ་རེད་གསུང་གི་ཡོད་རེད། ད་དེ་ཡིན་དུས་ཙམ་པ་ད་ག་རེ་ཟེར་དགོས་རེད། ཨོ། བྱམས་པ་དྲག་དང་ལྡན་པ་ཡིས། ཕ་རོལ་ཕྱིན་དྲུག་རྫོགས་བགྱིས་ནས། ས་བཅུ་པོ་ལ་རབ་ཏུ་གནས་ཟེར། བྱམས་པ་དྲག་དང་ལྡན་པ་ཡིས། ཕ་རོལ་ཕྱིན་དྲུག་རྫོགས་བགྱིས་ནས་གསུང་དུས་ཙམ་པ་ད། རྗེ་བཙུན་བྱམས་པ་མགོན་པོ་རེད་བ། རྗེ་བཙུན་བྱམས་པ་མགོན་པོ་ཨ་ནི། ག་རེ་ཟེར་དགོས་རེད་ད། རྗེ་བཙུན་བྱམས་པ་མགོན་པོ་དེ་ད་ང་རང་ཚོ་བདག་ཅག་གི་སྟོན་པ་ནང་བཞིན་བྱས་ནས་ད་ཅིག་དཀའ་ཐུབ་མང་པོ་ཅིག་སྤྱད་པའི་ལོ་རྒྱུས་མེད་པ་རེད། དེ་འདྲ་ཡིན་དུས་དཀའ་ཐུབ་མ་སྤྱད་པ་བྱས་ནས་དེ་ནི་ཅིག་གི་ག་རེ་ཟེར་དགོས་རེད་ད། ག་རེ་ཟེར་དགོས་རེད་ད། ཐབས་མཁས་པ། ཐབས་མཁས་པ་ལ་བརྟེན་ནས་རེད་བ། བྱང་ཆུབ་སེམས་དཔའི་ཐབས་མཁས་པ་ལ་བརྟེན་ནས། བདེ་བའི་ལམ་ནས་བདེ་བའི་སར་གཤེགས་པའི་དེ་ནས། ཕ་རོལ་ཏུ་ཕྱིན་པ་དྲུག་ཡོངས་སུ་རྫོགས་པར་བགྱིས་ནས། དེ་ནས་ས་བཅུ་པོ་ལ་རབ་ཏུ་གནས། ས་བཅུ་པོ་ལ་རབ་ཏུ་གནས། ད་ས་བཅུ་པོ་ལ་རབ་ཏུ་གནས་གསུང་དུས་ཙམ་པ་ད་ང་རང་ཚོས་ས་བཅུ་དེ་རིམ་པ་བཞིན་དུ་བགྲོད་པས་རིམ་པ་བཞིན་དུ་བགྲོད་དགོས་པ་རེད་གསུང་གི་ཡོད་རེད། ད་རིམ་པ་བཞིན་དུ་བགྲོད། རབ་ཏུ་གནས་གསུངས་ན་འདྲ། རབ་ཏུ་བགྲོད་གསུངས་ན་གཅིག་པ་འདྲ་ཅིག་མེད་འགྲོ། གང་ལྟར་ཅིག་ད་ས་བཅུ་པོ་ལ་རབ་ཏུ་གནས་ཟེར། ས་བཅུ་པོ་དེ་དག་དེ་ཚང་མ་དེ་ནི་རབ་ཏུ་རིམ་པ་བཞིན་དུ་དེ་ནི་བདེ་བའི་ལམ་ནས་བདེ་བར་གཤེགས་ནས་གང་ལྟར་དཔེ་དེ་ག་རེ་ཟེར་དགོས་རེད། ད་ཐབས་མཁས་པ་དང་མཉམ་དུ་དེ་ནི་བརྩོན་འགྲུས་དྲག་པོའི་ཐོག་ནས་དེ་ནི་ཡར་ལ་རིམ་པ་བཞིན་དུ་བགྲོད་དགོས་པ་ལ། བྱམས་པ་དྲག་དང་ལྡན་པ་ཡིས། ཕ་རོལ་ཕྱིན་དྲུག་རྫོགས་བགྱིས་ནས། ས་བཅུ་པོ་ལ་རབ་ཏུ་གནས་གསུངས་པ་རེད། ད་ཕ་རོལ་ཕྱིན་དྲུག་རྫོགས་བགྱིས་ནས་གསུངས། ད་ཕ་རོལ་ཕྱིན་དྲུག་ད་ཕ་རོལ་ཏུ་ཕྱིན་པ་དྲུག་དེ་ཁོ་རང་ད་ཁོ་རང་ལམ་གྱི་གཞུང་ཤིང་ལྟ་བུ་དེ་རེད་བ། དེ་ཡིན་དུས་དེ་ནི་ས་བཅུ་པོ་དེ་དེ་ནི་ཕ་རོལ་ཕྱིན་དྲུག་ལ་བརྟེན་ནས་དེ་ནི་ས་བཅུ་པོ་ལ་རབ་ཏུ་གནས་པའམ་ས་བཅུ་པོ་རབ་ཏུ་བགྲོད་པར་གྱིས་ཤིག་ཟེར་ཡང་འགྲོ། རབ་ཏུ་བགྲོད་པར་བྱེད་དགོས་པ་ཡིན་ནོ་གསུང་ཡང་འགྲོ། རབ་ཏུ་སྒྲུབ་པར་ཤོག་ཅིག་ཟེར་ཡང་འགྲོ། ད་དེ་རེད་སྨོན་ལམ། འོ་ད་དེ་གི་ད་དེ་བྱམས་པ་དྲག་དང་ལྡན་པ་ཡིས། ཕ་རོལ་ཕྱིན་དྲུག་རྫོགས་བགྱིས་ནས། ས་བཅུ་པོ་ལ་རབ་ཏུ་གནས་ཟེར། ད་དེ་ཡན་ཆོད་ཚར་བ་རེད། ད་དེ་གི་འདི་བྱམས་སྨོན་ཚར་སོང་། ད་ཐབས་ཆག་ཅིག་གི་ཚིག་འགྲེལ་འདྲ་པོ་ཅིག་རེད། འབྲུ་འགྲེལ་འདྲ་པོ་ཐབས་ཆག་ཅིག་རེད། ད་དེ་གི་མ་གཞི་འདིའི་འགྲེལ་བ་ད་ཡོད་རེད། འདི་བྱམས་སྨོན་གྱི་འགྲེལ་བ་མང་པོ་ཡོད་ས་ཡོད་ད། ང་རང་ཚོའི་ཀུན་མཁྱེན་པདྨ་དཀར་པོའི་འགྲེལ་བ་ཅིག་ཡོད་རེད། དེ་ནས་མཁས་པ་མང་པོས་བྱམས་སྨོན་གྱི་འགྲེལ་བ་མང་པོ་ཅིག་ཡོད་རེད། ད་དེ་ཚོ་ཚང་མ་ག་ལེར་གཟིགས་ན་ཧ་གོ་གི་རེད། དེ་ལ་ཞེ་དྲག་ཞེ་དྲག་གི་ཧ་མ་གོ་བ་ཆེན་པོ་ཅིག་ཡོད་མ་རེད། ད་ངས་ད་རིང་རྩ་བའི་ཐོག་ནས་བྱས་པ་ཡིན་དུས་ཅིག་དེ་ལ་ཞེ་དྲག་ཞེ་དྲག་གི་འབྱོར་པོ་ཅིག་དང་འདྲ་ཆགས་པོ་ཅིག་བྱུང་མ་སོང་། དེ་ཡིན་ནའི་ད་ཁྱེད་རང་ཚོ་ལ་ཅིག་གི་གོ་བ་འདྲ་པོ་ཏོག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 ་རེ་ནི་ངས་བཤད་ཡོད་རེད། ད་དེ་གི་ཏོག་ཙམ་ཏོག་ཙམ་གོ་གི་རེད་བ། ད་འདི་ཏོག་ཙམ་ཏོག་ཙམ་གོ་ན་ད་100་བཤད་ན་དེའི་ནང་ནས་གཉིས་གོ་ན་ཡང་འགྲིག་འདུག་བ། ད་དེ་ག་ཟེར་ན་འགྲིག་འདུག་བ། དེ་ནི་100་ཡི་རྒྱབ་ནས་གཉིས་གོ་ན་ཡང་ཡག་པོ་རེད། འོ་ད་དེ་འདྲའི་འདྲ་པོ་ཅིག་རེད། ད་ཅིག་གི་ད་དོན་དག་མདོར་བསྡུས་ནས་བཤད་ན་ད་ད་ལྟ་དེ་ཁ་ཡོད་ལག་ཡོད་ཀྱི་ལག་ལེན་བསྟར་དགོས་རེད་ཟེར། སྨོན་ལམ་ཚང་མའི་མཐིལ་འདྲ་པོ་དེ་དེ་རེད། ལག་ལེན་མ་བསྟར་ན་སྨོན་ལམ་གཅིག་པུ་བྱས་ནས་ད་ག་རང་གིས་ཐུབ་ཀྱི་རེད་ཟེར་བསྡད་བྱས་ན་སྨོན་ལམ་རུལ་འགྲོ་གི་ཡོད་རེད་ད། སྨོན་ལམ་རུལ་འགྲོ་གི་རེད། སྨོན་ལམ་དེ་གི་ནང་ལ་གང་ཡོད་རེད་ཟེར་ན། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་གསུངས་འདུག་བ། དེ་གི་དེའི་ཁོང་ཁོ་ན་ཚོ་གི་ག་རེ་གནང་བ་དེ་ག་ནང་བཞིན་གྱི་ང་ཡི་སློབ་ཀྱི་ཡིན། སློབ་ཟེར་དུས་ཙམ་པ་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད་བ། ཁོ་ན་ཚོ་གི་ག་རེ་གནང་ཡོད་ན་ངས་འདི་ག་ནང་བཞིན་བྱེད་ཀྱི་ཡིན་ཟེར་ལག་ལེན་བསྟར་གྱི་ཡིན་ཟེར་གྱི་ཡོད་རེད་བ། བདག་སློབ་ཅིང་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ་ཟེར་འདུག་བ། དེ་བྱེད་དུས་སངས་རྒྱས་ཁོ་ན་ཚོས་གང་གནང་བ་ཡོད་ན་དེ་ག་ནང་བཞིན་བྱེད་ཀྱི་ཡིན་ཟེར་ནས་ལབ་ཡོད་རེད་བ། ང་བྱེད་ཀྱི་མེད། ངས་སྨོན་ལམ་རྒྱག་གི་ཡིན་རེད་བ། སྨོན་ལམ་རྒྱག་གི་ཡིན། བྱེད་ཀྱི་མེད་ཟེར་གྱི་ཡོད་མ་རེད་བ། བྱེད་ཀྱི་ཡིན་ཟེར་སྨོན་ལམ་རྒྱག་གི་ཡོད་རེད་བ། མ་གཏོགས་ང་བྱེད་ཀྱི་མེད་ཟེར་གྱི་ཡོད་མ་རེད་བ། སྨོན་ལམ་རྒྱག་ཡ་དེ་མི་ཁ་ཤས་བསམ་ན་སྨོན་ལམ་རྒྱབ་ཟེར་དུས་སོ་སོས་མ་བྱས་པ་བྱས། སྨོན་ལམ་རྒྱབ་ཁུག་ཀྱོག་ཅིག་ལ་ཕྱིན་ནས་བྱེད་ཀྱི་མེད་ད། ང་ཁ་ཁ་བཞག་ངས་སྨོན་ལམ་རྒྱག་གོ་ཟེར། ངས་སྨོན་ལམ་རྒྱག་ཟེར། དེ་འདྲས་ཟེར་མཁན་དེ་འདྲས་འདུག་བ། ངས་སྨོན་ལམ་རྒྱག་གི་ཡིན་ཟེར། ང་སྨོན་ལམ་རྒྱག་ང་ལབ་མ་ཡོང་བ། ངས་བྱེད་ཀྱི་མེད་ད། གང་དེ་བྱེད་ཐུབ་ཀྱི་མ་རེད། དེ་འདྲས་ཡིན་ན་ངས་སྨོན་ལམ་རྒྱག་གི་ཡིན་ཟེར། དེ་འདྲས་ཟེར་མཁན་དེ་འདྲས་འདུག་བ། ད་ཅིག་ངས་སྨོན་ལམ་ཡིན་ཟེར་ཁ་ཤས་བ་དེ་འདྲས་ཟེར་གྱི་འདུག་བ། ཅིག་དཔེར་ན་ཅིག་ན་ནིང་དེ་བ་མི་ཁ་ཤས་དེ་འདྲས་ཟེར་གྱི་འདུག་བ། ལོ་གསུམ་བསྡད་ཡ་དེ་ཚོ་ཅིག་མཚམས་བསྡད་ཡ་དང་ཅིག་ཟེར་དུས་ད་ལོ་གསུམ་བསྡད་དེ་ཚོ་ངས་རྩ་ནས་འཇོན་ས་མ་རེད། ངས་སྨོན་ལམ་རྒྱག་བཞག་ཡིན། ལོ་གསུམ་བསྡད་ཐུབ་པའི་ངས་སྨོན་ལམ་རྒྱག་བཞག་ཡིན། དེ་སྨོན་ལམ་རྒྱག་མྱོང་། ལོ་གསུམ་ཅིག་ད་བསྡད་ཐུབ་ཡ་ཡོད་མ་རེད། ད་དེ་ཡིན་ན་ངས་སྨོན་ལམ་རྒྱག་གི་ཡིན་ཟེར་ཡ་འགྲོ་དེ་འདྲ་ཟེར་གི་འདུག་སྨོན་ལམ་རྒྱག་བྱེད་ཀྱི་མེད། སྨོན་ལམ་རྒྱག་གི་ཡིན་ཟེར་དེ་འདྲ་ག་བ་ཡོང་གི་རེད། སྨོན་ལམ་ཟེར་ཡ་དེ་བྱེད་ཡ་གི་དོན་དག་ལ་སྨོན་ལམ་རྒྱག་གི་ཡོད་རེད། རེད་པ། སྨོན་ལམ་ཟེར་ཡ་དེ་ནང་ལ་འདུག་པ། སྨོན་ལམ་ཟེར་ནས་ངས་ཚིག་གཉིས་དེར་འགྲེལ་བ་རྒྱག་ཡིན་པ། ལམ་ཟེར་དུས་ཙམ་པ། སྒྲུབ་པའི་གི་ལམ་རེད་པ། བྱས་ཙང་སྒྲུབ་པའི་སྤྱོད་པ། འགྲུབ་པའི་སྤྱོད་པ། ཨ་ནི་ག་རེ་ཟ། འཛིན་པའི་སྨོན་ལམ་ཟེར་ནས་དེ་འདྲའི་གི་ད་ལྟ་བྱམས་པའི་སྨོན་ལམ་ལ་ས་བཅད་འདྲ་པོ་དེ་འདྲའི་བཞག་རྒྱུ་འདུག་པ། འོ་དེ་ནང་བཞིན་བྱས་ནས་ཁོ་དེ་ང་རང་ཚོ་སྒྲུབ་པའི་སྤྱོད་པ་གི་སྨོན་ལམ། སྒྲུབ་པའི་སྤྱོད་པར་སྨོན་ལམ། སྒྲུབ་པའི་སྤྱོད་པར་སྨོན་ལམ། སྒྲུབ་པར་སྨོན་ལམ། སྤྱོད་པར་སྨོན་ལམ། འགྲུབ་པར་སྨོན་ལམ་ཟེར་སྨོན་ལམ་དེ་འདྲ་འདུག་པ། དེ་ཚོ་ཚང་མ་སྨོན་ལམ་ཇི་ལྟ་བ་བཞིན་དུ་འགྲུབ་དགོས་དུས་དེ་ལྟར་སྤྱད་པ་སྤྱོད་བྱེད་ཅིང་ཟེར་ཏེ་དེ་རེད་པ། འོ་ད་དེ་ཡིན་གཅིག་མིན་གཅིག་ད་ས་མ་རི། ས་མ་རི་ཟེར་ན་འདྲ། ཁོ་རང་གི་ཕའི་ནལ་འདྲ་བོ་དེ་དེ་རེད། དེ་ཡིན་གཅིག་མིན་གཅིག་སེམས་ལ་བཞག་བྱམས་པའི་སྨོན་ལམ་ད་ཁ་སང་ནས་ཝཱ་ར་ཎ་སི་ནས་འགོ་བཙུགས་པ་རེད། ད་ལྟ་ཚར་བ་རེད། ད་དེ་ང་རང་ཚོའི་བཀྲ་ཤིས་བདེ་ལེགས་རེད། ཡག་པོ་ཞེ་པོ་བྱུང་། དཔེ་མི་སྲིད་ཡག་པོ་བྱུང་། མ་གཞི་ནས་ང་ཚོའི་པད་ཡ་ཏྲ་ལ་ཡང་པད་ཡ་ཏྲ་ཚང་མ་ལ་ངས་དྭགས་པོ་ཐར་རྒྱན་རེ་ཚར་བཅུག་ཀུན་བཟང་བླ་མའི་ཞལ་ལུང་རེ་ཚར་བཅུག་དེ་ནས་ད་ལྟ་བཟང་པོ་སྤྱོད་པའི་སྨོན་ལམ་རེ་ཚར། དེ་འདྲའི་བྱས་ནས་ངས་པད་ཡ་ཏྲ་ཚང་མ་ལ་ཤིང་སྡོང་འོག་ལ་ཆོས་བཤད་ཀྱི་བསྡད་པ་རེད། ཁྱེད་རང་ཚོ་ཧ་གོ་གི་རེད་པ། དེ་འདྲ་བྱེད་དུས་ངས་ཆོས་བཤད་ཡ་དེ་དཔེ་ང་རང་གི་ད་བྱ་བ་རེད། བླ་མ་གཅིག་གི་ཁྲི་ཐོག་ལ་བསྡད། བླ་མ་གཅིག་གི་མིང་གཅིག་ཁུར་ཚར་དུས་ཆོས་བཤད་དེ་སེམས་ཅན་གྱི་དོན་ང་རང་གི་བྱ་བ་འདྲ་བོ་ཆེ་ཤོས་ཅིག་རེད། བྱས་ཙང་ང་རང་ཤེས་ཀྱི་ཡོད་མདོག་མདོག་མེད་དེ་མ་ཤེས་ནའི་ཤེས་མདོག་བྱས་ནས་ཁྱེད་རང་ཚོ་ལྷག་བསམ་རྣམ་དག་ཅན་བཤད་ཀྱི་ཡོད། ད་ད་རིང་གི་གནས་སྐོར་དེ་ལ་བྱམས་པའི་སྨོན་ལམ་དེ་དང་དེ་ནི་གཅིག་ཤེར་སྙིང་གི་དོན་བསྡུས་པ་འདྲ་བོ་ཅིག་ཚར་གཉིས་དེ་ད་ད་རིང་ཡག་པོ་བྱས་ནས་ཚར་རེད། ཡག་པོ་བྱུང་། དེ་ནི་ཡང་མ་འོངས་པ་ལ་ང་རང་ཚོ་ཡང་ཡང་ཐུག་དེ་ནི་ཡང་ང་ཚོ་ཆོས་ཀྱི་འབེལ་གཏམ། ཆོས་ཀྱི་ཐོག་ལ་ཅིཊ་ཅེཊ་ཟེར་གི་རེད་པ། ཨིན་ཇི་གི་ཅིཊ་ཅེཊ་ཡོང་ཡག་གི་སྨོན་ལམ་རེད། ང་རང་ཚོ་དབུགས་དེ་མ་འགག་གི་བར་དང་མིག་དེ་མ་བཙུམ་གི་བར་དུ་གཞན་ལ་ཕན་སེམས་ཀྱི་ཐོག་ནས་ཆོས་བཤད་རྒྱུ། གཞན་ལ་ཕན་སེམས་ཀྱི་ཐོག་ནས་ཆོས་ཉན་རྒྱུ། གཞན་ལ་ཕན་སེམས་ཀྱི་ཐོག་ནས་རོགས་རམ་བྱེད་རྒྱུ་དེ་ང་རང་ཚོའི་ལས་ཀ་རེད་ད། མིག་བཙུམ་ནས་དེ་ནས་ཨམ་ཅོག་དེ་དབུགས་འགག་མིག་བཙུམ་ཨམ་ཅོག་ནང་དེ་གོ་ཡ་མེད་པ་ཤར་ནས་ཤར་དུས་དེ་ཚར་རེད། དེ་དུས་ད་གུཌ་བའི་རེད། ཁོ་ཤི་བ་རེད། རེད་པ། འོ་དེ་བར་དུ་དེ་ང་ཚོས་ད་གང་དྲག་ཅི་དྲག་བྱེད་དགོས་རེད། ཆོས་བཤད་པ་ཨེ་དྲག་ཆོས་ཉན་པ་ཨེ་དྲག་སྒོམ་བརྒྱབ་པ་ཨེ་དྲག་ཅིག་སྨན་འདྲ་པོ་ཏོག་ཙམ་ཅིག་སྤྲད་པ་ཨེ་དྲག་གཙང་མ་བཟོས་པ་ཨེ་དྲག་ཆོ་ག་འདྲ་པོ་དེ་འདྲ་དེ་བཏང་ན་ཨེ་དྲག་ད་གང་ཡིན་ན་མིན་ན་ཅི་དྲག་གང་དྲག་ཅིག་ཨེ་ཅི་མི་ཅི་ལྟ་དགོས་ཀྱི་ཡོད་རེད། དེ་དུས་ཚོད་འཕྲོ་བརླག་བཏང་རྒྱུ་མེད་པ་རེད། ང་རང་འདྲ་པོ་ཅིག་ལ་ཆ་བཞག་ན་དེ་དུས་ཚོད་འཕྲོ་བརླག་མང་པོ་བཏང་རེད་སྔ་མ། དེ་འདྲས་བྱེད་དུས་བསམ་བློ་ཧ་མ་འབར་འབུར་ཅིག་གི་ནང་ད་དེང་སང་ཅིག་ཧུར་ཐག་འབར་ཐག་འདྲ་ཅིག་བྱེད་ཁ་བྱེད་ཀྱི་ཡོད། དེ་བྱེད་དུས་ཁྱེད་རང་ཚོ་ཡིན་ན་དེ་འདྲས་བྱས་ནས་ཏོག་ཙམ་ཅིག་ཉི་མ་དུས་ཚོད་འཕྲོ་བརླག་དེ་ཁྱོན་བཏང་རྒྱུ་མེད་པ་རེད། ད་དེ་རེད། གཙོ་བོ་སྨོན་ལམ་གྱི་ཏིག་ཏིག་འདྲ་བོ་དེ་དུས་ཚོད་འཕྲོ་བརླག་མ་བཏང་པ་རེད་པ། ང་ཚོ་དུས་ཚོད་འཕྲོ་བརླག་ཞེ་དྲག་བཏང་གི་འདུག་བ། བསམ་བློ་ཡག་པོ་བཏང་ན། བསམ་བློ་ཡག་པོ་བཏང་ན་དུས་ཚོད་དེ་འཕྲོ་བརླག་ཞེ་པོ་ཞིག་བཏང་གི་འདུག་བ། ཅི་གང་ཅི་བྱས་འདི་བྱས་ག་རེ་བྱས་ཡོད་ཁྱོན་བསྟན་རྒྱུ་མེད་པ་ལ་ལོ་ནས་ལོ་ཟླ་བ་ཟླ་བ་ལོ་ནས་ལོ་རྫོགས་འགྲོ་གི་འདུག་བ། ཞེས་ད་ལོ་གསུམ་རྫོགས་ཚར་སོང་། ལོ་བཞི་རྫོགས་ཚར། ལོ་ལྔ་རྫོགས་ཚར་སོང་། ག་རེ་བྱས་ཡོད་རེད་ཁྱེད་རང་། མ་གཞི་ག་རེ་བྱས་ཡིན་པས། ཁྱེད་ཚོ་སྐད་ཆ་དྲིས་ན། གང་ཅི་བྱས་དེ་བྱས་ཅི་བྱས་འདི་བྱས་ཟེར་བྱས་དེ་གྲུབ་འབྲས་ཟེར་ག་ཡི་སྟོན་ཡ་མེད་པ་ཞིག་ལ་ལོ་ནས་ལོ་རྫོགས་འགྲོ་གི་འདུག་བ། ད་ས་ཅི་ད་ང་ཅི་ད་ལོ་40 དང་50 ནང་སླེབས་འགྲོ་གི་ཡོད་རེད། དཔེ་རེད་བ། ད་ལོ་40 ཟེར་དུས་ད་50 ཟེར་དུས་དེ་ག་རྩེད་མོ་མ་རེད་བ། དངོས་གནས་བྱས་ན་ལོ་དཔེ་ལོ་རེ་ལ་དེ་ཟླ་བ་12 ཡོད་རེད། ཟླ་བ་རེ་རེ་ལ་ཞག་པོ་མང་པོ་ཡོད་རེད། ཧབ་ཏ་མང་པོ་ཡོད་རེད། ཧབ་ཏའི་ནང་རེ་རེ་ནང་ལ་བདུན་ཕྲག་རེ་རེ་ནང་ལ་དཔེ་ཉི་མ་མང་པོ་ཡོད། ཉི་མ་རེ་རེ་ནང་ཆུ་ཚོད་མང་པོ་ཞེ་པོ་ཅིག་ཡོད་རེད་བ། ཉི་མ་རེ་རེ་ནང་ཉིན་ཞག་རེ་རེ་ནང་ལ་ཆུ་ཚོད་24 ཡོད་རེད། ཆུ་ཚོད་རེ་རེ་ནང་སྐར་མ་མང་པོ་ཡོད་དེ། སྐར་མ་རེ་རེ་དེ་བསམ་བློ་ཡག་པོ་བཏང་ན་འདུག་ཟེར། སྐར་མ་གཅིག་དེ་འདུག་ཟེར། ཆུ་ཚོད་གཅིག་འདུག་ཟེར་ལག་པ་ལ་ཁུར་ནས་རེད་བ། ཆུ་ཚོད་འདི་འདྲས་ཅིག་ལག་པ་ལ་ཁུར་ནས་དེ་འདི་སྐར་མ་འདི་ལ་འདུག་ལྟ་ནས་དེ་ཁོ་ག་རོ་འདུག་བ། ཞེ་དྲག་ཡུན་རིང་པོ་འདུག་བ། ཁོ་སྐར་མ་གཅིག་དེ་བས་འདི་སེ་ཀེན་འདི་གོར་གོར་ཅིག་འཁོར་ཡ་ལ་ག་རོ་འགོར་གི་འདུག་བ། ག་རོ་ཡོད་རེད། ད་བསམ་བློ་ཡག་པོ་བཏང་ན་ཡག་པོ་ཅིག་ལྟོས་དང་། སྐར་མ་གཅིག་ཟེར་མཁན་དེ་ལས་སླ་པོ་ཅིག་མ་རེད། ཁོ་ཡུན་རིང་ཐག་ཆོད་ཡོད་རེད། ཡིན་ན་ཡང་འདི་གར་སོང་འདིར་སོང་། སྐར་མ་གཅིག་ད་ག་བ་ག་བ། ཆུ་ཚོད་གར་སོང་། ཉི་མ་གར་སོང་། ཟླ་བ་གར་སོང་། ལོ་གར་སོང་ཁྱོན་ནས་མི་འདུག་བ། ཁྱོན་ནས་ག་ད་གི་རྦད་ཁོ་རང་རྫོགས་འགྲོ་གི་འདུག་བ། དངོས་གནས་ཡིན་ད། ད་རྒན་གོག་ཤ་འདི་ག་སྐྲ་ཅི་ད་ལ་རྦད་སྐྲ་དཀར་སྐྱེས་དེ་ནི་ག་རྒན་གོག་ཤ་ཧ་ཅིག་གོ་དུས་ཤི་རན་བསྡད་ཡོད་རེད། ཤི་རན་འདི་ད་སང་ཉིན་གནངས་ཉིན་ཤི་རན་བསྡད་ཡོད་རེད། རེད་བ། ད་ཀན་སར་ཕོག་ཚར་འདུག་ཟེར་ཡ་འདྲ་པོ། ཅིག་ཁྱོད་ཀན་སར་འདི་དེ་ག་ཐར་ཌི་སི་ཊེ་ཇི་རེད། ཕོར་ཐི་སི་ཊེ་ཇི་རེད། ད་ཡོད་མ་རེད་ཟེར་ཡ་འདི་འདྲ་བཤད་ཀྱི་རེད་བ། ཉི་མ་གཅིག་ད་ག་རང་རེད། དེ་དུས་ཚར་རེད། རེད་བ། ད་ག་རེ་བྱས་འདུག་ངས་དུས་རྒྱུན་དུ་ཟེར་གྱི་ཡོད། ཨིན་ཇི་ནང་ལ་རྩེད་མོ་རྩེ་ནས་འདི་འདྲ་ཟེར་གྱི་ཡོད། དེ་ ང་རང་ཚོ་བོད་པའི་དང་ཟེར་དགོས་རེད། ད་བོད་པ་ལ་དྭགས་ཟེར་དགོས་རེད། ང་ཚོ་དེ་འདྲས་ཡོད་མ་རེད་བ། སི་ཀིམ་དང་ད་ཅིག་གི་སི་ཀིམ་དང་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་པའི་བོད་པ་ཤར་པ་ལ་དྭགས་གར་ཞ་ཁུ་ནུ་འདི་ཚོ་དེ་འདྲས་ད་ཞེ་དྲག་བྱེད་ཀྱི་མ་རེད་བ། ཕྱི་རྒྱལ་དུ་ཚོ་དེ་འདྲས་བྱེད་ཀྱི་འདུག་བ། རོ་ཁང་བཟོ་གི་འདུག་བ། རོ་མར་ས་ནང་ལ་སྦས། ད་དེ་ཕྱི་རྒྱལ་ཟེར་ན་ཡེ་ཤུ་དང་དེ་ཚོ་དེ་ཁ་ཆེ་དེ་འདྲ་མེད་འགྲོ། གང་ལྟར་རོ་ས་ནང་ལ་སྦས། ད་ཡང་ས་ནང་མ་སྦས་ན་ཡང་ཅིག་རོ་དེ་ལ་ཅིག་མེ་སྲེག་བཏང་བྱས་ཡང་དེ་ལ་ཤུལ་འདྲ་ཅིག་བཟོས་བྱས་རོ་ཁང་འདྲ་ཅིག་བཟོས་བྱས་བཞག་གི་འདུག་བ། ད་དེའི་ནང་དེ་ལ་Mister So and So ཟེར་མཁན་ཅིག་མིང་ཅིག་བྲིས་འདུག་བ། མིང་ཅིག་བྲིས་ནས་མིང་རི་རོ་རི་མི་སི་ཊར་དཔེར་ན་མི་སི་ཊར་ཇོན་སོན་ཟེར་མཁན་ཅིག་བྲིས་འདུག་བ། མི་སི་ཊར་ཇོན་སོན་ཟེར་མཁན་ཅིག་ཁོ་མིང་འདྲ་ཅིག་ནས་བྲིས། དེའི་ནང་དེ་ལ་1900་ག་འདྲ་ཞིག་བྲིས་འདུག་དེ་ཡག་པོ་ལྟོས་དང་ཧ་གོ་དེ་དཔེ་མི་སྲིད་རེད་འདུག་བ། 1900་དཔེར་ན་ད་མི་འདྲ་1963་དེ་བ་ཅིག་སྐྱེས་རྒྱུ་ཞིག་ཡིན་ན་1963་ཟེར་བ་རེད་བ། 1963་ཟེར་ཅིག་བྲིས་རེད་བ། ད་ཁོ་ག་དུས་གྲོངས་པ་རེད་ཟེར་ན་1900་ད་དཔེར་ན་2005་ལ་གྲོངས་པ་རེད་ཟེར་ཅིག་བྲིས་ན་དེ་ནས་ཅིག་2005་ཟེར་ཅིག་བྲིས་རེད་བ། དེའི་གཞུག་གུ་དེ་ལ་ཌེ་ཤི་ཅིག་རྒྱག་གི་འདུག་བ། དེ་ཌེ་ཤི་དེ་ནང་དེ་ག་ཡི་མི་འདུག་བ། ཌེ་ཤི་རང་རེད། དེ་ས་ཉིས་སྟོང་ག་རེ་ཟ་1900་རེད་བ། ད་དེ་1963་ནས་2005་བར་དུ་ཌེ་ཤི་གཅིག་རེད། དེ་མ་ག་ཡི་མི་འདུག་བ། བསྟན་རྒྱུ་ག་ག་ཡི་མི་འདུག་བ། ག་ག་ཡི་ཚུན་ཚར་རེད། དེ་དང་དེ་གཉིས་ཀྱི་བར་དེ་ཌེ་ཤི་དེ་གི་དེ་ལའིཕ་ཚང་མ་དེ་ནང་འདུས་ཚར། ཌེ་ཤི་གཅིག་གི་ནང་སིམ་པལ་རེད་འདུག་བ། ད་དེ་བསམ་བློ་ཞིག་བཏང་ཡོང་དུས་ངས་ད་ལྟ་ངས་བཤད་དུས་ཙམ་པ་འདྲ་ཆགས་པོ་བཤད་ཤེས་ཀྱི་མི་འདུག་དེ་བསམ་བློ་ཞིག་བཏང་ན་དེ་ཞེ་པོ་ཅིག་གོ་རྒྱུ་འདུག་བསམ་གྱི་འདུག་ལའིཕ་དེ་ཅི་གང་མི་འདུག་བ། བཟོ་ལྟ་ཌེ་ཤི་གཅིག་གི་ནང་འཛུལ་བསྡད་འདུག་བ། དེའི་ནང་ལ་བྱས་བྱས་ལྐོག་ལྐོག་ག་རེ་བྱས་ཡོད་ན་ཚང་མ་ད་ག་རེད་དེ་ག་བསྟན་ཡ་ཟེར་མི་འདུག་བ། ཁོ་ད་ཤི་ཚར་རེད། ད་2005་ལ་ཤི་རེད། 1963་ལ་སྐྱེས་པ་རེད། 2005་ལ་ཤི་བ་རེད། ད་དེའི་བར་ལོ་ཁ་ཤས་ཅིག་ཚར་རེད། ཌེ་ཤི་གཅིག་གི་ནང་ཚར་འདུག་བ། དེ་འདྲས་རེད། དེ་ང་རང་ཚོ་སྙིང་པོ་འདྲ་བོ་ཞེ་དྲག་ཟེར་དེ་ཟེར་འདུག་བ། ད་སྙིང་པོ་མི་འདུག་ཟེར་གི་མེད་ད། ཡང་སྙིང་པོ་ཡོད་རེད། སྙིང་པོ་ཡོད་པ་ལ་ཡོད་སྙིང་པོ་ཡོད། ཡིན་ན་ཡང་སྙིང་པོ་ཡོད་ན་ཡང་སྙིང་པོ་ཡོད་པ་དེ་ལ་སྙིང་པོ་འདུག་བསམ་ན་སྙིང་པོ་འདུག་ཡོད་པ་རེད། གང་ཁྱད་པར་མི་འདུག་སྙིང་པོ་མི་འདུག་ན་མི་འདུག་པ་རེད། དེ་གང་ཁྱད་པར་མི་འདུག་དེ་ངས་ག་ཡི་རྙོག་དྲ་བཤད་གི་མེད། ཡིན་ནའི་སྙིང་པོ་ཡོད་རུང་འདྲ་མེད་རུང་འདྲ་གང་ལྟར་མི་ཚེ་འདི་ལ་ཡ་མི་ཚེ་འདི་ལ་སྙིང་པོ་མི་ཟེར་དགོས་རེད། མི་ཚེ་འདི་ལ་བེད་སྤྱོད་བཏང་ནས་འཕྲོ་བརླག་མ་ཕྱིན་པ་ཞིག་དགོས་ཀྱི་འདུག་ཟེར་གྱི་ཡོད། ད་དེ་དངོས་གནས་དྲང་གནས་ང་རང་ཚོ་ཚང་མ་རེད། ད་ང་གཅིག་པུ་ཁྲི་ཐོག་ལ་བསྡད་མཁན་ང་ད་ཞེ་པོ་འགའ་ཡིན། ཁྱེད་རང་ཚོ་ལ་མི་འདུག་ཟེར་གྱི་མེད། ད་ང་ཚོ་ཚང་མ་ད་ཕ་རུ་ཕུ་རུ་བྱས་དུས་ཚོད་རེད། ང་རང་ཚོ་ཚང་མ་ཨུ་རུ་མུ་རུ་བྱས་དུས་ཚོད་རེད། ཕ་རུ་ཕུ་རུ་བྱས་དུས་ཚོད་རེད། འོ་ད་དེ་འདྲ་རེད། ད་དེ་ལྟ་བུའི་གི་ད་ང་རང་ཚོའི་སྨོན་ལམ་དང་དེ་འདྲའི་གི་ཁྲིད་ཀ་འདྲ་བོ་རྒྱ་ཆེན་པོ་འདྲ་བོ་ཟེར་དགོས་རེད། ཅིག་གཏིང་ཟབ་མོ་འདྲ་བོ་བྱུང་སོང་། རྒྱ་ཆེན་པོ་ཡིན་ན་མིན་ན་གང་ཞིག་གཏིང་ཟབ་པོ་འདྲ་བོ་བྱུང་སོང་། ད་དེ་ལྟ་བུ་བྱུང་བའི་དགེ་བའི་རྩ་བ་དང་དེ་ནི་ང་རང་ཚོ་བཤད་ཉན་བྱེད་པའི་དགེ་བའི་རྩ་བ་ཚང་མས་ད་ང་རང་ཚོ་ཚེ་འདི་མཐར་ཕྱིན། ཚེ་འདི་ཆོས་བྱེད་པ་མཐར་ཕྱིན། དེ་ནི་ཚེ་ཕྱི་མ་ནས་ཕྱི་མ་ལ་ཡིན་ན་བདེ་ནས་བདེ་བར་འགྲོ་ནས་ད་ལྟ་འདི་ལ་སོང་བ་འདྲ་བོ། ཨ་ནི་རྦད་དེ་ཅིག་བྱམས་པ་གྲགས་དང་ལྡན་པ་ཡིས་ཕ་རོལ་ཕྱིན་དྲུག་རྫོགས་བྱས་ནས་ས་བཅུ་པོ་ལ་རབ་ཏུ་གནས་སོང་བ་ནང་བཞིན་བྱས་ནས་ད་ང་རང་ཚོ་གི་བདེ་ནས་བདེ་བར་འགྲོ་ནས་དེ་ནི་རྫོགས་པའི་སངས་རྒྱས་ཐོབ་པ་དང་། རྫོགས་པའི་སངས་རྒྱས་ཐོབ་ནས་པའི་སྐྱིད་པོ་ཅིག་ན་སོ་ཕ་སིཊ་འདྲ་བོ་ཅིག་ན་སྐྱིད་པོ་ཅིག་ཨ་རམ་ཅན་བསྡད་ཡ་འདྲ་བོ་ཅིག་མ་ཡིན་པ། རྫོགས་པའི་སངས་རྒྱས་ཐོབ་ནས་དེ་སེམས་ཅན་ཚང་མ་ལོ་དངོས་གནས་དྲང་གནས་ཡར་དྲངས་ནས། དེ་ནི་སེམས་ཅན་གཅིག་ཀྱང་མ་ལུས་པ་སེམས་ཅན་དེ་ཚོ་གི་སྡུག་བསྔལ་ཚང་མ་ཕར་སོ་ན་བ་གཅིག་གི་ཚུན་ཆད་ཚང་མ་ལོ་ཕར་སེལ། དེ་ནི་མིག་ན་མཁན་གཅིག་དང་ཕར་ཚུར་ལ་སེལ་ནས་ལས་ཀ་ག་རེ་བྱེད་རྒྱུ་ཡོད་ན་ལས་ཀ་སེམས་ཅན་ལ་ཕན་ཐོགས་པའི་ལས་ཀ་རྒྱ་ཆེན་པོ་ཞིག་འགྲུབ་པར་ཤོག་ཅིག་བསམ་པའི་ད་སྨོན་ལམ་བཅས་དེའི་ཆེད་དུ་བསྔོ། དེའི་ཆེད་དུ་བསྔོ་བ་དང་སྨོན་ལམ་གྱི་རིམ་པ་འདི་ཡང་ཆབས་ཅིག་ཏུ་གསུང་བར་ཞུ། གོང་མའི་གདན་ས་དབེན་པའི་གནས། རི་ཁྲོད་འགྲིམ་བྱེད་ཅིང་རྟོགས་པ་སྦྱོང་། བརྒྱུད་པའི་ཟུར་ཁ་ཟིན་པར་ཤོག་སྟོན་པ་བླ་མེད་སངས་རྒྱས་རིན། སྐྱོབ་པ་བླ་མེད་དམ་ཆོས་རིན། འདྲེན་པ་བླ་མེད་དགེ་འདུན་རིན། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ད་གསོལ་ཇ་གྲང་མོ་ཆགས་ཡོད་རེད། ད་ངས་དཔེ་བརྗེད་པ་རེད། ང་རང་ཕོར་པ་ཁ་གཅོད་ཡོད་ཙང་འདི་ཚ་པོ་འདུག་ཕོར་པ་ཁ་གཅོད་མེད་མཁན་ཚང་མ་གྲང་ཚར་རེད།